ང་རྟོགས་པ་སླེབས་རེད་བསམ་མ་སོང་། ང་ཉི་མ་གཅིག་ལ་སྒོར་མོ་250་ཕྱིན་ནས་ལས། ང་རྟོགས་པ་སླེབས་མ་རེད། ངས་དེ་དང་བླངས་བྱས་ཀྱང་ང་བོད་པའི་འགན་འཁྱེར་བྱས་ངས་དེ་ལ་ཡོང་ཡིན་ཞུ་ཡིན། ལོ་གཞོན་གཞོན་ཡིན་ནའི་རེད། རྒན་གོག་ཡིན་ནའི་རེད། ཚང་མ་གི་སྡུག་སེམས་མཉམ་དུ་བྱེད་ནས་ཚང་མས་ཀྱི་ཧ་རུ་བ་རུ་བྱེད་དགོས་གལ་ཆེན་པོ་མཐོང་སོང་ར། སྤྱིར་བཏང་ང་ནང་འདི་ཡིན་ནའི་རེད། ཅིག་བོད་པའི་སྐད་ཡིག་ལ་དོ་སྣང་ཞུགས་ཡོད། ཁོང་སྐད་ཆ་བཤད་སྟངས་ཆ་ནས་དམིགས་བསལ་གྱི་དོ་སྣང་ཤུགས་ཆེ་རུ་སོང་། ད་རེས་རྒྱལ་གཅེས་དཔའ་བོ་ཁོང་གིས་རང་ལུས་མེར་སྲེག་བཏང་བ་དེ་སྐུ་ངོ་སྒེར་ལ་མཚོན་ན་ག་འདྲ་ཅིག་ལ་ངོས་འཛིན་བྱས་ཡོད། རང་བཙན་བློ་དགའ་ཟེར་དུས་ཙམ་པ་སྐུ་ངོའི་སེམས་ནང་ལ་ཡ་གང་ཟག་ག་འདྲ་ཅིག་ལ་ངོས་འཛིན། ཨ་ནི་སངས་རྒྱས་སྐད་ངན་བློ་བཟང་དགེ་ལེགས་རེད། ངའི་མིང་ལ་བློ་བཟང་དགེ་ལེགས་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ང་ད་ལྟ་ཡོད་ས་ས་ཆ་དེ་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡོད། ད་རྣམ་པ་ཚོ་མཁྱེན་གསལ་ལྟར་ད་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་བསྟན་སྲིད་མི་རིགས་ཆེད་དུ་ཨ་ནི་སྐུ་ལུས་མེ་མཆོད་སུ་ཕུལ་ཏེ་ད་ད་རེས་དམ་པ་ཁོང་ཨ་ནི་དགོངས་པ་རྫོགས་ནས་ཞག་49་འཁོར་བའི་དུས་ཚོད་ཆགས་ཡོད་རེད། ད་དེ་ལ་ཡང་ལས་འགུལ་སྤེལ་བའི་སྐབས་ལ་ཡང་རྒྱབ་ལ་ཡང་ཕྱག་ལས་གནང་མཁན་མི་མང་པོ་བྱུང་རེད། དེ་མཉམ་དུ་གཅིག་དེ་ཨ་ཅག་ལྷག་པ་སྒྲོལ་མ་ལགས་རེད། ཨ་ཅག་ལྷག་པ་སྒྲོལ་མ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་སྤྱི་ཟླ་7་པའི་ཚེས་2་ཉིན་མོ་རྒྱལ་གཅེས་དཔའ་བོ་ཁོང་གིས་རང་ལུས་མེར་སྲེག་བཏང་བའི་རྗེས་ལ་ཡང་ཚེས་3་ནས་ཅིག་ད་ལྟ་བར་དུ་ཨ་ནི་དང་བླངས་ཀྱི་ཐོག་ནས་རིན་མེད་ཀྱི་ཐོག་ནས་ཨ་ནི་ལས་འགུལ་སྤེལ་མཁན་ཚོ་ལ་ཡང་ཞལ་ལག་གྲ་སྒྲིག་བྱས་ལ་སོགས་པ་དེ་འདྲ་གི་དང་བླངས་ཐོག་ནས་ཕྱག་ལས་མང་པོ་ཞིག་གནང་བསྡད་ཤག་དེ་འདྲ་སོང་ཙང་ང་ཚོའི་ལས་རིམ་དེ་བརྒྱུད་ནས་ཡང་རྒྱབ་ལ་ཡང་ཕྱག་ལས་གནང་མཁན་དེ་ཚོ་གི་ལོ་རྒྱུས་དང་ཁོ་ཚོ་གི་སྙིང་སྟོབས་དེ་ངོ་སྤྲོད་བྱས་གལ་ཆེན་པོ་གཟིགས་སོང་། དེ་འདྲ་སོང་ཙང་ང་ཚོ་དེ་རིང་ལེ་ཚན་དེ་ནང་ལ་ཨ་ཅག་ང་ཚོ་ཕེབས་པ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ཅི་ནས་ག་སོང་ན་ང་ཚོ་དེ་ལ་ས་ཆ་རག་ཡ་དེ་སུའི་ཆེད་དུ་རེད། གོང་ས་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན། གཉིས་དེ་ནས་ཁོང་རང་བློ་དགའ་རང་བཙན་གྱི་ཆེད་དུ་ང་ཚོ་དེ་ལ་ས་ཆ་དེ་འདྲ་ཅིག་རག་ང་ཚོ་མི་དེ་གས་ཅིག་འཛོམས། ད་རེས་དངོས་གནས་ཁོ་རེ་ཤུགས་ཆེན་པོ་ཅིག་གི་ལངས་ཡག་གི་རེ་བ་དང་དམིགས་ཡུལ་ད་ག་རང་ཡོད་ཞུ་ཡ་ཡིན། ང་རང་སྒེར་གྱི་དེ་ཅིག་ཇ་ཅིག་སྐྱེལ་ཁ་ལག་ཅིག་སྐྱེལ་ཅིག་ང་ལ་སེམས་ཚེགས་དང་ཅི་གང་མི་འདུག་ཁོ་རང་དེ་ནིམ་རྟག་པར་བཞུགས་བཞུགས་ནས་སྐུ་ཞབས་ལགས་དང་རྣམ་པ་ཚོ་གི་དེ་ག་ཚོད་ཅིག་དང་བླངས་གནང་དུས་ཙ་ནས་ང་ཚོས་དེ་ཡིན་དེ་ཡིན་བསམ་རྒྱབ་སྐྱོར་དེ་མཐའ་གཅིག་ཏུ་བྱེད་ཡག་གི། དེ་རིང་ང་ད་མི་མང་པོ་ཅིག་ཡོད་སོང་ཙང་གསོལ་ཇ་དེ་མང་པོ་ཅིག་ཁྱེར་ཡོད། ཞལ་ལག་དེ་ཚོ་ཁྱེར་ཡོང་ཡག་དེ་དེ་ང་རང་སེམས་ཤུགས་བོད་པ་ཅིག་ཡིན་པའི་ཆ་ནས་འོ་དེ་འདྲ་ཅིག་ཡོང་ཡིན་ཞུ་ཡག་ཡིན། ཐུགས་རྗེ་གནང་། དེ་རིང་ག་རེ་གནང་ཕེབས་ཡོད། ད་རེས་ཞོག་ཁོག་དང་དེ་བག་ལེབ་བཅས་ཨ་ནི་གསོལ་ཇ་བོད་ཇ་མངར་མོ་ཡོད། ནམ་རྒྱུན་གཟའ་པ་སངས་ལ་ཤིང་ཏོག་རྟག་པར་སྐྱེལ་ག་ཡོད། ཇུས་སུ་དང་ཤིང་ཏོག་སྐྱེལ་ག་ཡོང་གི་ཡོད། ཨ་ནི་གཟའ་སྤེན་པ་ལ་ཁ་ལག་འདྲ་མ་འདྲ་བཟོས་ནས་སྐྱེལ་ག་ཡོང་གི་ཡོད། ད་ད་ལྟ་49་བར་དུ་ལ་ངལ་བ་འདུག་སེ་བཅར་ཡ་དེ་ང་རང་བོད་པ་གི་འགན་འཁྱེར་ནས་སླེབས་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ཅག་དཔའ་བོ་ཁོང་གིས་སྐུ་ལུས་མེ་མཆོད་སུ་བཏང་བའི་རྗེས་ལ་ཡ། ང་ད་ཁོ་རང་སྐུ་གཟུགས་མེ་སྲེག་དང་ང་ཚོ་བོད་ནང་འདི་ག་ཚོད་མེ་སྲེག་བཏང་དེ་ལས་རྒྱ་མིས་སྨྱོན་པ་རེད་ཟེར་ཉེ་ར་ན་ཚ་ཡོད་རེད་ཟེར་ནས་ནང་མི་མ་འཆམ་རེད་ཟེར་ཁོ་ཚོས་ཁ་གཅོད་རྒྱབ་བྱས་ག་སྐུ་ལ་ཁྱབ་བསྒྲགས་འགྲོ་ཐུབ་ཡོད་མ་རེད། ད་རེས་ཁོ་རང་གིས་ང་ཚོ་ལ་ཡ། ཁོ་རང་སྐུ་ལུས་མེར་སྲེག་བཏང་པ་དེ་ལ་ད་ཐུགས་རྗེ་གནང་ཞུ་ཡ་བྱས་བྱས་མི་ཚང་མ་གཉིད་སད་སོང་ཟེར་ཡ་ཡིན། མི་ཚང་མ་གཉིད་དྭངས་སོང་ཟེར་ཡ་ཡིན། མི་ཚང་མ་གཉིད་སད་བྱས་འཛམ་བུ་གླིང་ཚང་མ་ནམ་རྒྱུན་དང་མ་འདྲ་བ་བྱས་ལངས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་དེ་ཡིན། ཨ་ཅག་ཐུགས་རྗེ་གནང་། དཔའ་བོ་ཁོང་དངོས་སུ་མཇལ་མྱོང་ཡོད། ཁོ་རང་ང་ནི་ཉི་མ་གཅིག་རང་ལས་མཇལ་མྱོང་མེད། ནམ་རྒྱུན་ནས་ང་རང་ཡར་མར་འགྲོ་མཁན་དེ་འདྲ་མིན་བསམ་ཅིག་ངོ་ཁོ་རང་ཤེས་ཀྱི་མེད། ད་ད་རེས་དེ་འདྲ་བྱེད་དུས་ཙ་ནས་ཨ་ནི་ཡུ་ཊུབ་ནང་ལྟ་དུས་ཙ་ནས་ཁོ་རང་ཞྭ་རུ་རྒྱབ་ཚེ་མི་སྐྱེས་པ་བཟང་པོ་ཞེ་པོ་ཅིག་འདུག་ད་འདི་མི་ཤོད་ངས་འདི་ཐུག་མྱོང་ཁོ་རང་མེད། ཐུག་མྱོང་ཁོ་རང་མེད། ནམ་རྒྱུན་ང་རང་ཡར་མར་འགྲོ་དང་ང་ནིའུ་ཡོག་ནང་སླེབས་ལོ་8་ཙམ་འགྲོ་དང་ངས་མི་ཁོ་རང་ཐུག་མྱོང་མེད། ང་རང་མར་ལས་ཀ་བྱེད་ཡར་ནང་ལ་ཡོང་དེ་འདྲ་ཟེར་སོ་སོ་ཁ་འདོན་ར་བྱས་བྱས་དེ་མི་སྤྱི་ཚོགས་ནང་ལ་ཅེས་འགྲོ་ཁོ་རང་ཐུག་མེད། ད་རེས་མི་འདི་ཐུག་དུས་ཙ་ནས་ཁ་སང་ཉི་མ་གཅིག་རང་འདུག་གཞོན་ནུའི་སྤུ་གུ་དེ་ཚོ་ང་ཚོའི་ཐོག་ཁ་དེ་བསྡད་ཀྱི་དེ་ཚོ་ཉི་མ་གཅིག་རང་ཐོག་སོང་། བྱུང་བ་འདི་ལ་སང་ཉིན་གནངས་ཉིན་འདི་ལ་ཁོ་རང་སྐུ་ལུས་མེར་སྲེག་བཏང་སོང་ལ་ང་ནི་བས་ཧོན་ར་ཐོག་བྱས་ནས་ཉི་མ་ཁ་ཤས་ང་རང་རི་རི་རི་ར་བྱས་བྱས་ཕྱི་ལོགས་ལ་འགྲོ་མི་ཐུབ་ར་བྱས་སོང་ལ་ཅི་ཨ་ཙི་དེ་འདྲ་ཡིན་ན་བསམ་ས་ར་བྱས། ཨ་ནི་ཡུ་ཊུབ་ལྟ་དུས་ཙ་ནས་ཨ་ཙི་ཁོ་རང་གི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་རྒྱུན་ལ་ཡང་ཁོ་རང་གི་སྐུ་ལུས་མེར་སྲེག་བཏང་དེར་ཐུགས་རྗེ་ཆེ། བོད་མི་མང་གཉིད་སད་སོང་ཞུ་ཡ་ཡིན། དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ཆ་མི་སྒེར་གྱིས་དེ་བཞིན་ལས་འགུལ་སྤེལ་དགོས་དུས་ཙམ་ཡང་ཞལ་ལག་རིན་མེད་ཐོག་ནས་སྤྲད་པ་དང་འགྲོ་སོང་ཆེན་པོ་རེད། ཨ་རི་ལུང་པ་ལ་ཡང་སོ་སོ་སོ་ལྟོ་གོས་བྱེད་དགོས་རེད། རེད་རེད། དེ་ཚང་མ་ག་འདྲ་བསམ་བློ་འཁོར། ང་སྤྱིར་བཏང་ནས་ང་རང་ཕྱུག་པོ་རྒྱལ་མི་ང་རང་ཅིག་གྲོད་ཁོག་རྒྱགས་ཙི་དང་ངའི་སྤུ་གུ་གསོ་ཐུབ་ཙི་ཅིག་མི་ཤེས་པས་གླ་ཆ་ཟེར་རྒྱལ་མི་ཡིན་ནས་ང་རྟོགས་པ་ལེགས་རེད་བསམ་མ་སོང་། བླ་མ་དཀོན་མཆོག་ཐུགས་རྗེ་བཀའ་དྲིན། ང་ཚོ་མིའི་ལུང་པ་ལ་སྐྱེས་པ་བཟང་པོ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ར། མིའི་ལུང་པ་སོ་སོ་དཔོན་པོ་བྱས་དང་སྐྱེས་པ་སུའི་བཟང་པོ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ང་རྟོགས་པ་ལེགས་རེད་བསམ་མ་སོང་། ང་ཉི་མ་གཅིག་ལ་སྒོར་མོ་250་ཕྱིན་ནས་ལས། ང་རྟོགས་པ་ལེགས་མ་རེད། ངས་དེ་དང་བླངས་བྱས་ཀྱང་ང་བོད་པའི་འགན་འཁྱེར་བྱས་ངས་དེ་ལ་ཡོང་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་སོང་། གཞན་དག་ཞུ་ཐུབ་ཡ་སྐད་མི་འདུག་ང་ར་བས་དར་སྲིད་ཀྱི་འདུག་ལགས་སོ། ཨ་ཅག་ཁྱེད་རང་གི་སྤྱི་ཚོགས་ཞབས་ཞུ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་ཨ་ཅག་ཡ་ཆུ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ངའི་མིང་ལ་པད་མ་ལྷ་མོ་རེད། ག་ནས་བཞུགས་ཡོད། ལགས། ག་པར་བཞུགས་ཡོད། ང་ད་ལྟ་ཡིན་ན་ནིའུ་ཡོག་རི་ཆུ་ནིའུ་ཡོག་ལ་འདུག་ལགས་སོ། ད་ལྟ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ཡ་དེ་ཁྱེད་རང་ལ་ག་རེ་མཚོན་གྱི་ཡོད་སེམས་ནང་ལ། སེམས་ལ་སེམས་འགུལ་ཤུགས་ཆེན་པོ་དཔེ་ཐེབས་སོང་། སྤྱིར་བཏང་ང་ནམ་དུས་ཡིན་ནའི་རེད། ཅིག་བོད་པའི་སྐད་ཡིག་ལ་དོ་སྣང་ཞུ་གི་ཡོད། ཁོང་སྐད་ཆ་བཤད་སྟངས་ཆ་ནས་དམིགས་བསལ་གྱི་དོ་སྣང་ཤུགས་ཆེ་འགྲོ་སོང་། ཨ་ནི། ད་ལབ་ནས་ལབ་ཤེས་མི་འདུག་དངོས་གནས་ཚོར་བ་ཡོད་སེམས་པ་སྐྱོ། ཁྱེད་རང་དངོས་སུ་མཇལ་མྱོང་ཡོད་རང་བཙན་བློ་དགའ་ལགས། ཚར་གཅིག་མཇལ་མྱོང་ཡོད། དེ་མདོ་ཁམས་ཆུ་བཞི་སྒང་དྲུག་ག་ཞིག་ཚོང་འདུས་ཀྱི་དགོང་མོ་ཅིག་ལ་མཇལ་སོང་། ཚར་དང་པོ་མཇལ་སོང་། དེ་དུས་མི་གི་གཤིས་ཀ་རུ་ག་འདྲ་ཞིག་འདུག་ཁོང་གཞན་དང་མ་འདྲ་དམིགས་བསལ་གྱི་མཐོང་སོང་། གང་ཡིན་ན་བོད་པའི་རིག་གཞུང་གོ་ཟས་གོས་ལོག་ཚོ་དཔེ་ཆ་ཚང་པོ་ཡག་པོ་གྱོན་ཤག་ང་མི་དམིགས་བསལ་གྱི་མཐོང་སོང་། ང་དེ་དུས་དེ་སླེབས་ནས་ལོ་གཅིག་འཁོར་གྱི་མ་རེད། ཚར་དང་པོ་མཐོང་སྣང་འདི་དཔེ་དམིགས་བསལ་འདྲ་ཞིག་ཚོར་བ་སྤྲད། སེམས་ལ་བག་ཆགས་བཞག་ཟེར། བག་ཆགས་དཔེ་ཡག་པོ་བཞག་ཟེར། ད་རེས་ཆེད་དུ་ཞག་4་ཞག་9་དེ་ལ་ཁྱེད་རང་ག་རེ་མཚོན་གྱི་ཡོད། ད་ཁོང་འགྲོ་ནི་ད་ཞག་4་ཞག་9་ད་འགྲོ་གི་ར། ཡིན་ནའི་ཁོང་ང་ཚོ་ལ་ཁ་ཆེམས་བཞག་རྒྱུ་དེ་དེ་ནང་ཡང་དྲན་པ་བརྗེད་ཡ་ཡོད་མ་རེད་བསམ་གི་འདུག་ང་རང་བྱས་ན། སོ་སོ་ངོས་ནས་འཇོན་ཚད་དཔག་པའི་ད་བོད་པའི་སྐད་ཡིག་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། ག་རེ་ཡིན་ནའི་སོ་སོ་ཆུང་ས་ནས་བྱེད་ཡ་ཡོད་ར། འོ་དེ་ད་ང་རང་ངོས་ནས་ད་བོད་པའི་སྐད་ཡིག་དང་རིག་གཞུང་དེ་ཚོ་ནང་འདི་ནས་ཁོ་རང་དགའ་བོ་ཡོད་ར། དེ་ལས་ལྷག་ཡང་ང་རང་ཡི་ད་བྱེད་ཡ་གི་དཔའ་བོ་སྐུ་ཕུང་ཕ་གིའི་ཁ་སང་སྔོན་མ་སྤྱི་ཁང་ལས་དེ་ང་རང་ཡི་ཁས་ལེན་དམ་བཅའ་དེ་བཞག་ཡིན་སེམས་ནང་། ད་ཅི་འདྲ་རེད། ང་ཁྱེད་ཀྱི་མང་པོ་ཤོད་ཐུབ་ཀྱི་མི་འདུག་སེམས་པ་གཅིག་ལགས་རེད། ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་ནས། ཨ་ནི་གཅིག་ང་ཚོ་བོད་པའི་ནང་ལ་ཕལ་ཆེར་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་གྲགས་མ་མྱོང་གི་དཀའ་ལས་འདི་འདྲ་ཅིག་བསྐྱོན་ཡོད་རེད། ཨ་ནི་དེ་ལ་བསྟུན་པའི་སོ་སོ་རང་རང་གི་དཔག་ཚོད་ཚོགས་པ་ཡིན་པ་ཡིན་ན་འདྲ། སྐྱིད་སྡུག་ཡིན་པ་ཡིན་ན་འདྲ། སོ་སོ་གི་གནས་སྟངས་མ་འདྲ་བའི་ཐོག་ནས་ལས་འགུལ་སྤེལ་ཐུབ་པ་ཡིན་ན་ད་དེ་གནད་འགག་ཆེན་པོ་ཆགས་ཡོད་དུས། ཨ་ནི་ང་ཚོ་དེ་ལ་ད་ལན་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་། ཨ་ནི་ས་གནས་ནིའུ་ཡོག་དང་ནིའུ་ཇར་སི། ཀེ་ན་ཊི་ཀ་ས་གནས་རྒྱུན་ལས་ཁང་གསུམ་ཟུང་འབྲེལ་གྱི་ཐོག་ནས་ཆུ་ཚོད་24་གི་ཟས་བཅད་ངོ་རྒོལ་ཅིག་སྤེལ་ཡག་གི་གོ་སྐབས་ཅིག་བྱུང་སོང་། སྤྱིར་བཏང་དེ་ལ་ནིའུ་ཡོག་ལ་ད་བོད་མི་དེ་ཚོ་གི་ལས་འགུལ་སྣ་མིན་སྣ་ཚོགས། ཨ་ནི་དུས་ཚོད་མང་པོ་ཞེ་པོ་ཅིག་ལ་སྤེལ་བཞག་དུས་ཡང་དེ་གོ་སྐབས་དེ་ཡང་རག་ཡག་དཀའ་ལས་ཁག་པོ་འདྲ་བོ་ཅིག་བྱུང་སོང་། ཡིན་ན་ད་འདི་དུས་ཚོད་དེ་དཔེ་ཡག་པོ་བྱས། ད་དེ་རིང་49་གི་ཉིན་མོ་དེ་ཡིན་དུས་གནས་སྟངས་དེ་རེད། ད་ངོ་རྒོལ་གྱི་རྣམ་པ་དང་ད་དེ་ཚོ་ནི་འགྲེལ་བཤད་རྒྱག་མ་དགོས་པ་རེད། རྣམ་པ་ཚང་མ་གི་མཁྱེན་གསལ་ལྟར་རེད། ང་རང་ཚོ་མི་སོ་སོ་གི་འཇོན་ཚོད་དཔག་ཚོད་ཀྱི་འགན་རེ་རེ་ཁུར་ནས་ལས་འགུལ་སྤེལ་དགོས་ཀྱི་རེད། དེ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཁོ་རང་མི་ཚེ་ཆ་ཚང་ལ་ལས་འགུལ་སྤེལ་གནང་མཁན་ཅིག་རེད་ལ། ཨ་ནི་ཉེ་ཆར་ཁོང་རང་ལུས་མེར་སྲེག་མ་བཏང་སྔོན་ལ་ཡང་ཨ་ནི་ཚང་མ་གིས་ལས་འགུལ་སྤེལ་དགོས་ཀྱི་ཡོད་པའི་གི་ད་བསླབ་བྱ་གོ་སྐོན་བྱས་ཡོད་རེད། ང་རང་ཚོ་བོད་མི་ཚང་མ་གིས་ད་ཁོང་གི་ཞལ་ཆེམས་དང་དེ་ཚོ་ནང་དོན་ལག་ལེན་བསྟར་དགོས་རེད་ལབ་དུས། ད་དོན་དག་ད་ལྟའི་གནས་སྐབས་དུས་ཚོད་གནས་སྟངས་དེ་འདྲ་ལ་བརྟེན་པའི་གི་ཨ་ནི་ཅིག་ད་ལས་འགུལ་ཆུང་ཆུང་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། སྐུ་ངོ་ཆེད་དུ་ནི་རྒྱ་གར་ནས་དེ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ལས་འགུལ་དེ་ཆེད་དུ་བཅར་བ་ཡིན་ན། ང་ལས་འགུལ་དེ་རང་གི་ཆེད་དུ་བཅར་ཡོང་བ་ད་གས་མ་རེད། ཡིན་ན་ང་དེ་ལ་ཡོང་ཡ་དེ་ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་ཕྱིན་པ་དང་། ཨ་ནི་དེ་ལ་མྱ་ངན་གུས་འདུད་རྗེས་དྲན་ཞུ་ཡ་ཆེད་དུ་ང་རང་སྒེར་དང་ཨ་ནི་མཇུག་ལ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་མངགས་བྱ་བྱས་ནས། ཨ་ནི་རྒྱུན་ལས་ཀྱི་སྐུ་ཚབ་དང་གཉིས་ཀ་མཉམ་དུ་ཟུང་འབྲེལ་བྱས་ནས། ཁོ་འདི་ལ་ལས་རིམ་སྣ་མིན་སྣ་ཚོགས་ལས་འགུལ་ག་འདྲ་སྤེལ་དགོས་ན་དེ་ཚོ་ལ་མཉམ་ཞུགས་བྱེད་ཡ་ཆེད་དུ་ཡོང་པ་རེད། ཨ་ནི་འདི་ལ་འབྱོར་ཚར་བའི་གཞུག་གུ་ལ་ང་རང་ཚོ་ནིའུ་ཡོག་ས་གནས་ལ་ད་ལས་འགུལ་སྤེལ་མཁན་གྱི་ཚོགས་པ་མང་པོ་ཞེ་པོ་ཅིག་ཆབ་སྲིད་དང་འབྲེལ་བའི་ལས་འགུལ་སྤེལ་མཁན་ཚོགས་པ་མང་པོ་ཞིག་ཞུགས་ཡོད་དུས། ཨ་ནི་ཚོགས་པ་གཞན་པ་དེ་ཚོ་ལས་འགུལ་སྣ་མིན་སྣ་ཚོགས་མང་པོ་ཅིག་སྤེལ་ཡོད་རེད་ལ། མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་དུས། ཨ་ནི་ང་ཚོ་ཟས་བཅད་ངོ་རྒོལ་དེ་གོ་སྒྲིག་ཞུས་པ་རེད་མ་གཏོགས། དང་པོ་རང་ནས་ཟས་བཅད་ངོ་རྒོལ་བྱེད་ག་ཡིན་ཟེར་མཁན་མ་རེད་དེ། ཡིན་ན་ང་འདིར་ཡོང་ཡ་དེ་ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བློས་བཏང་གནང་བ་དེ་ལ་ཨ་ནི་རྗེས་དྲན་དང་མྱ་ངན་གུས་འདུད་གདུང་སེམས་མཉམ་སྐྱེད་ཞུ་ཆེད་དུ་བཅར་བ་རང་ཡིན། ལགས་སོ། སྐུ་ངོ་ད་ལྟ་སྐུ་ལས་ཁག་པའི་རྣམ་པ་རུ་ཞིག་ཏུ་དགོངས་འགལ་མེད་པ་ཞིག་ང་ཚོ་ལ་བཅར་འདྲི་ཐག་རིང་གནང་བ། ཨ་ནི་མཉམ་དུ་ད་ག་ཚོད་རེད། སྐད་འགག་རྒྱུ་རུ་ཞིག་ཏུ་སྐུ་ངོ་ཟས་བཅད་ངོ་རྒོལ་མཇུག་སྒྲིལ་ཚར་ཟིན་ན་ག་འདྲ་ན། སྐད་འགག་རྒྱུ་ཟས་བཅད་ངོ་རྒོལ་གྱི་དཀའ་ལས་ཁག་མ་རེད། ཨ་ནི་ཁ་སང་ དེ་སྔོན་ནས་ང་ཚོ་མི་མང་ལས་འགུལ་ཆེན་པོ་སྤེལ་ཡོད་རེད། དེ་ནང་ལ་ཨ་ནི་ངོ་རྒོལ་སྐད་འབོད་ནང་ལ་ཆ་ཚང་མཉམ་ཞུགས་བྱས་པ་ཡིན། མཉམ་འབྲེལ་རྒྱལ་ཚོགས་མདུན་ནས་རྒྱ་མི་གཞུང་ཚབ་བར་དུ་ཨ་ནི་ཕ་གི་ལ་རྒྱ་མི་གཞུང་ཚབ་ལ་གཏམ་བཤད་བྱེད་ཡག་གི་གོ་སྐབས་བྱུང་སོང་། སོ་སོ་རང་རང་ལ་ཚོར་སྣང་འདྲ་བོ་ཅིག་སླེབས་དུས་སྐད་ཤུགས་ཆེན་པོ་འདྲ་བོ་ཅིག་བྱས། ཨ་ནི་མདང་དགོང་དེ་ལ་ཟས་བཅད་ངོ་རྒོལ་གྱི་དབུ་འབྱེད་སྐབས་སུ་ཡང་ང་ཚོ་གཏམ་བཤད་བྱས་པ་རེད། ཨ་ནི་གཏམ་བཤད་བྱས་པ་དེ་ཚོ་ཡང་ཅིག་སོ་སོ་ལ་ཚོར་བ་དང་དོན་འགྲུལ་སླེབས་འོང་དུས་སྐད་ཆེན་པོ་འདྲ་བོ་ཅིག་རྒྱག་ཡག་གི་གནས་སྟངས་འདྲ་བོ་རེད། ཨ་ནི་མདང་དགོང་དགོང་དག་དེ་ལ་ང་ཚོ་མཆོད་འབུལ་སྨོན་ལམ་ཆུ་ཚོད་2་ཚུགས་པ་ཡིན། དེ་ག་ལ་ད་སོ་སོ་ཞལ་འདོན་སྐྱོང་ཡག་དང་དེ་ཚོ་ལ་རང་དབང་མེད་པ་ཅིག་སྐད་མ་རྒྱབ་རང་རྒྱབ་འདྲ་ཅིག་སྐད་འགག་མི་འགག་སྐད་ཆ་མ་རེད། ད་དེ་འདྲ་ཡོང་གི་འདུག་ཨ་ནི་དགོང་དག་ང་ཚོ་དེ་ལ་ངོ་རྒོལ་སྐད་འབོད་འདྲ་བོ་ཅིག་རྒྱག་ཡག་གི་གོ་སྐབས་རག་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་རང་ལུས་མེར་སྲེག་བཏང་མཁན་ས་ཚིགས་དེ་ག་རང་ལ་ཡོད་དུས། ཨ་ནི་སོ་སོ་རང་ལ་ཚོར་ཤུགས་ཆེན་པོ་དང་སྐད་ཤུགས་ཆེན་པོ་རྒྱག་དགོས་ཡ་གནས་སྟངས་འདྲ་བོ་རེད་མ། ཟས་བཅད་ངོ་རྒོལ་ཅན་ཐང་ཆད་བསྡད་རྒྱུ་དེ་འདྲ་གི་རྣམ་པ་གང་ཡང་མ་རེད་ཟེར་ཞུ་ཡ་ཡིན། ལགས་སོ། སྐུ་ངོ་ངས་ངོ་དེབ་ར་ཅིག་ལ་ཡ་སྐུ་ངོ་དང་རང་བཙན་བློ་དགའ་ལགས་ལྷན་དུ་སྐུ་པར་དང་བརྙན་དེ་འདྲ་ཁ་ཤས་ཤིག་ངས་མཇལ་སོང་། དེ་ནས་བཟུང་སྐུ་ངོས་རང་བཙན་བློ་དགའ་དང་འབྲེལ་བ་ག་འདྲ་ཡོད་མེད་དང་བརྒྱུད་རིམ་རྡོག་རྡོག་ཞིག་ང་ཚོས་ངོ་སྤྲོད་གནང་རོགས། ད་ཁོང་སྔོན་མ་ནས་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་ཡོད་མཁན་རང་བཙན་འཐབ་རྩོད་པ་ཅིག་ཡིན་པ་དང་། ལྷག་པར་དུ་ཨ་ནི་བར་སྐབས་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཅིག་ག་འདྲ་ཅིག་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་དེ་གའི་ཚང་མ་ནང་ལ་མཉམ་ཞུགས་དང་ཨ་ནི་ཐད་གཏོང་གནང་མཁན་འགན་འཁུར་མཁན་གཙོ་བོ་ཅིག་ཡིན་པ་དེ་ང་ཚོ་གི་ཕྱི་ལོགས་ནས་མཇལ་བསྡད་ཡོད་རེད། ཨ་ནི་2019་ནས་ང་དང་པོ་འདིར་སླེབས་པ་ནས་བཟུང་སྟེ་ཨ་ནི་ཕལ་ཆེར་ད་ནིའུ་ཡོག་འདི་ཁོར་ཡུག་འདིའི་ནང་ལ་ཨ་ནི་ང་ཚོ་ག་སོང་བ་ཡིན་ན་ཁོང་མཉམ་དུ་བཅར་གནང་གི་ཡོད་རེད། ཡར་མར་ཨ་ནི་ལས་དོན་མང་པོ་ཨ་ནི་དེ་ནས་བཟུང་སྟེ་ད་ཉེ་ཆར་རང་ལུས་མེར་སྲེག་མ་བཏང་བར་དུ་འབྲེལ་འདྲིས་ཡོད་བསྡད་པ་ཅིག་དང་། ཨ་ནི་ཁོང་གི་ལས་འགུལ་འདྲ་མིན་དང་གནད་འགག་གལ་ཆེན་པོ་དེ་འདྲ་སླེབས་ཡོང་དུས་ཨ་ནི་ང་ཚོ་བློ་འདྲི་གྲོས་བསྡུར་བྱེད་ས་ཨ་ནི་ཕར་ཚུར་གུས་ཞབས་དང་ཡིད་ཆེས་ཕན་ཚུན་གཉིས་ཀ་ལ་ཕར་ཡིད་ཆེས་ཡོད་ས་དེ་འདྲ་གི་གནས་སྟངས་ཅིག་ཡིན་ཟེར་ཞུ་ཡ་ཡིན། ལགས་སོ། ད་ད་རེས་རྒྱལ་གཅེས་དཔའ་བོ་ཁོང་གིས་རང་ལུས་མེར་སྲེག་བཏང་བ་དེ་སྐུ་ངོ་སྒེར་ལ་མཚོན་ན་ག་འདྲ་ཅིག་ལ་ངོས་འཛིན་བྱས་ཡོད། རང་བཙན་བློ་དགའ་ཟེར་དུས་ཙམ་པ་སྐུ་ངོའི་སེམས་ནང་ལ་ཡ་གང་ཟག་ག་འདྲ་ཅིག་ལ་ངོས་འཛིན་ཡོད། རང་བཙན་བློ་དགའ་ཟེར་མཁན་དེ་ད་སེམས་ནང་ལ་དང་པོ་ཁོ་རང་ནས་ངས་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བོད་ཀྱི་རྩ་དོན་ཆེད་དུ་ཁོ་ཅིག་འགན་འཁུར་བསྡད་མཁན་ཅིག་དེ་འདྲ་ཅིག་ལ་སྔོན་མ་ནས་ངོས་འཛིན་བྱས་བསྡད་ཀྱི་ཡོད། ཡིན་ན་དེ་རིང་རང་ལུས་མེར་སྲེག་བཏང་ནས་གནས་སྟངས་འདི་འདྲ་འདྲ་བོ་ཅིག་ཡིན་དུས་དེ་འདྲ་གི་རླབས་ཆེན་པོ་ཅིག་དང་གཟི་བརྗིད་ཆེན་པོ་ཅིག་དེ་འདྲ་རང་སྔོན་མ་ནས་ཁོང་ངོས་འཛིན་ཞུ་ཐུབ་ཀྱི་མེད་ཟེར་ན་ད་དེ་འདྲ་གི་གདེང་འཇོག་ཆེན་པོ་ཅིག་ཁོང་བྱུང་མེད། ཡིན་ན་མ་འདྲ་བ་ཅིག་དང་ཁོ་རང་སྤྱི་ཚོགས་ཀྱི་དོན་དག་དང་བོད་རྒྱལ་ཁབ་རང་བཙན་གྱི་དོན་དག་ལ་ག་རེ་ཡིན་ན་ཚང་མ་གཏོང་ཐུབ་མཁན་ཅིག་ལ་སྔོན་མ་ནས་ངོས་འཛིན་བྱེད་ཀྱི་ཡོད། ད་ཁ་སང་གཏམ་བཤད་མང་པོ་ཅིག་བྱས་ཡོད། ངས་ང་རང་ཚོ་གང་ཟག་སྒེར་གྱི་ཐོག་ནས་མཚོན་ན་མི་གཅིག་ལ་ཆ་བཞག་པ་ཡིན་ན་ངས་ཧ་ལས་ཡག་གི་ཕངས་པོ་དང་ཨ་ནི་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོད་རེད། ཡིན་ན་རྒྱལ་ཁབ་དང་མི་རིགས་ཅིག་གི་འཐབ་རྩོད་ཐོག་ནས་བཤད་པ་ཡིན་ན་ཨ་ནི་གཟི་བརྗིད་ཆེན་པོ་དང་རླབས་ཆེན་པོ་དང་སྙིང་སྟོབས་ཆེན་པོ་དང་ནུས་པ་ལྡན་པ་ཅིག་བྱུང་ཡོད་རེད། དེ་ཡིན་དུས་ད་ང་ཚོ་གི་ཅིག་དགའ་སྐྱོ་གཉིས་ལྡན་གྱི་ཐོག་ནས་ད་རྗེས་དྲན་ཞུ་དགོས་ཡ་དང་། མ་འོངས་པ་ལ་ང་ཚོ་ཨ་ནི་ཁོང་གི་ཞལ་ཆེམས་ཀྱི་གནད་དོན་ཡིན་ན་ག་རེ་ཡིན་ན་ཚང་མ་ལ་ང་ཚོས་གདེང་འཇོག་དང་ཡིད་ཆེས་བློ་གཏད་ཨ་ནི་དེ་ལ་ང་ཚོས་འགན་ཁུར་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་རེད་ཞུ་ཡ་ཡིན། ལགས་སོ། སྐུ་ངོ་མཐའ་མ་དེ་ད་སྐུ་ངོ་ལོ་མང་པོ་བོད་མི་མང་སྤྱི་འཐུས་གནང་ཡོད་རེད། ད་ད་ལྟ་བཙན་བྱོལ་བོད་མིའི་རང་དབང་འཐབ་རྩོད་ལོ་རྒྱུས་ཐོག་ནས་གནད་ཡོད་མི་སྣ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་བོད་མི་མང་དང་རྒྱ་ནག་གཞུང་ལ་ཡ་དམིགས་བསལ་བརྡ་ལན་ག་རེ་ཡོད། བོད་མི་མང་དང་རྒྱ་ནག་གཞུང་ལ་ང་ཚོ་རྒྱ་ནག་གཞུང་གི་མགོ་སྐོར་འོག་ལ་དུས་ནམ་ཡང་ཚུད་ཡ་ཡོད་མ་རེད། ཉེ་ཆར་ང་དེ་ལབ་ནས་གཏམ་བཤད་རིམ་པ་མང་པོ་ནང་ལ་ཞུས་ཡོད། དོན་དག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དྲང་པོ་བཤད་པ་ཡིན་ན། དངོས་ཡོད་གནས་ཚུལ་དེ་ལ་ལྟ་མཁན་དཔེ་ཉུང་ཉུང་རེད། ཡིད་ཆེས་བློ་གཏད་བྱེད་མཁན་མི་ཁ་ཤས་ཅིག་གིས་འུར་བརྒྱབ་པ་ལ་བརྟེན་ནས་ཨ་ནི་ཅིག་རྒྱ་ནག་དེ་ལ་ཕྱོགས་གཅིག་ནས་བལྟས་ན་ང་ཚོ་ཤེས་དགོས་རེད། ག་དུས་ཡིན་ན་རྒྱ་ནག་གིས་ང་ཚོ་བོད་པ་དམར་གསོད་བཏང་སོང་། མི་རིགས་སྡུག་གསོད་བཏང་སོང་། ཨ་ནི་ད་བོད་ཕྲུག་ཚང་མ་རྩ་མེད་བཏང་སོང་ཟེར་ཡ་གི་གནས་སྟངས་དེ་ཤེས་ཀྱི་ཡོད་རེད། ཡང་སང་ཉིན་མཐའ་མ་དེ་ལ་དུས་ང་ཚོ་བོད་རྒྱ་ཞི་མོལ་བྱེད་དགོས་ཡོད། ཡིད་ཆེས་བྱེད་དགོས། དུས་ནམ་ཡང་རྒྱ་ནག་ལ་ཡིད་ཆེས་བློ་གཏད་བྱེད་ས་ཡོད་མ་རེད་ཟེར་ཡ་དེ་ཨ་ནི་ངས་ཁ་སང་ཤག་སྡོམ་བརྒྱབ་ནས་བཤད་ཡོད། དཔེར་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་མིའི་མགྲིན་ཚབ་ཀྱི་ནང་ལ་གསུངས་ཡོད་རེད། རྒྱ་ནག་ཟེར་མཁན་དེ་རྩ་བ་ཉིད་ནས་ཨ་མཆོག་གིས་ཉན་མཁན་ཅིག་མ་རེད་ཟེར། ཚུར་བཤད་མཁན་ཅིག་རེད། ཕར་ཉན་མཁན་ཞིག་མ་རེད་ལབ་དུས་ཕར་ཨ་མཆོག་གིས་ཉན་གི་མེད་ན་བདག་པོ་རྒྱག་གི་མེད་པ་དེ་ང་ཚོ་གི་ཚང་མ་གིས་དོ་སྣང་བྱས་ནས་ཡིད་ཆེས་བྱས་ནས་ཨ་ནི་ང་རང་ཚོ་གི་དེ་ལ་བསྟུན་པའི་གི་ཨ་ནི་ཅིག་ང་རང་ཚོ་རང་བོད་མི་རང་གི་འགན་ཁུར་ནས་ལས་འགན་ག་རེ་ཡིན་ན་དེ་འགན་ཁུར་དགོས་རེད་མ་གཏོགས་རྒྱ་མི་ལ་ཡིད་ཆེས་དང་རེ་བ་བཅོལ་ས་ཅིག་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། སྐུ་ངོ་སླར་ཡང་བཀའ་འདྲི་ཞུ་ཆོག་དགོངས་འགལ་མེད་པ་ཞིག་ད་ང་ཚོ་སྤྱི་ཚོགས་ནང་ལ་ཡང་གླེང་སློང་བྱས་པའི་སྐབས་ལ་ཡང་སྐུ་ངོ་སྤྱི་འཐུས་མ་ལངས་པ་དེ་བློ་ཕམ་བྱས་ནས་འགའ་ཤས་ཤིག་འདུག་དེ་རྒྱུ་མཚན་ག་རེ་ཡིན་ནམ། ད་དེ་ང་རང་སྒེར་གྱི་ལས་དོན་དང་ང་རང་མི་ཚེ་གི་འགྲོ་སྟངས་དང་ཨ་ནི་ང་རང་སྒེར་གྱི་ལས་ཀ་གི་དོན་དག་རེད། ད་དེ་ཅིག་དམིགས་བསལ་ཡོངས་གྲགས་བྱེད་དགོས་གནས་སྟངས་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། སྐུ་ངོ་ཨ་ནི་ཐུགས་རྗེ་ཆེ། ང་ཚོ་དུས་ཚོད་གནང་ཐུགས་རྗེ་ཆེ། གལ་ཆེ་ཤོས་ནང་ཆེ་ཤོས་དེ་ད་བསམ་བློ་བཏང་ན་ད་ང་ཚོ་བཤད་ཡོད་ན། ཁོ་རང་གི་སྐུ་ལུས་མེར་སྲེག་བཏང་ཡ་དེ་གི་བོད་སྤྱི་ཡོངས་ལ་ཕན་པ་ཆེན་པོ་དང་བཤད་མ་དགོས་པ། ད་ལྟ་ང་ཚོ་གི་སྐབས་སུ་བབས་པ་གི་ལོ་ཁ་ཤས་ཤིག་ནང་ལ་བོད་མི་ དཔེ་ཡར་མར་ཡར་འཐེན་མར་འཐེན་མང་པོ་ཅིག་ཆགས་བསྡད་རྒྱུ་དེ་ཚང་མ་གཅིག་སྒྲིལ་གྱི་ཐོག་ལ་བྱེད་ཐུབ་ཡ་དེ་ད་དེ་ངས་ཧང་སང་ཡ་མཐོང་གི་འདུག་ཁོ་རང་དངོས་གནས་ལས་འགུལ་བྱེད་པ་ཨ་ནི་འདི་ལས་སྐུ་ལུས་མེ་སྲེག་མ་བཏང་སྔོན་ལ་སྐར་མ་6་གི་ཅིག་སྐད་ཆ་ཅིག་ཡོད་རེད་བ། དེ་དངོས་གནས་ང་ཚོ་ཚང་མ་གི་སེམས་ལ་ཕོག་དགོས་ཟིན་ཐུབ་ཡ་ཟིན་དགོས་ཡ་ཅིག་ད་ཨ་ནི་ཟིན་ཡ་གི་ད་ལྟ་ལོ་ཆུང་མང་པོ་ཅིག་ཁ་སང་དེ་ལ་ཨ་ནི་བཀའ་མོལ་གནང་བསྡད་འདུག་འོ་དེ་ཚོ་ཚང་མ་གོ་ཡོང་དུས་ཨ་ནི་སེམས་པ་གཏིང་ནས་ཡིན་པ་ཅིག་མ་ཤེས་ཅིག་ག་ད་ག་ཟེ་སྟོང་པ་མེད་པ་ཅིག་ཡང་ཁ་ཤས་ཡོད་རེད་བ། སློབ་སྦྱོང་བྱེད་ནང་ནས་ཨ་ནི་སང་ཉིན་ང་འདི་སྐད་ཆ་བཤད་དགོས་བསམ་མཁན་དེ་འདྲ་ཅིག་ཡོད་རེད་བ། དེ་རེད་མི་འདུག་ང་ཕྲུ་གུ་དེ་ཚོ་ལ་དངོས་གནས་གསུམ་100%་ནས་100%་ཐམ་པ་དཔེ་མི་སྲིད་ཀྱི་དགའ་བསུ་ཞུ་ཡ་ཡོད། ཨ་ནི་ཁོ་རང་གི་ལས་ཀ་གི་སྐོར་ལ་བཤད་དགོས་ན་ད་བཤད་ཡ་ཡོད་མ་རེད། ད་ང་ཚོ་འཛམ་གླིང་ནང་ལ་ག་པར་འགྲོ་ན་འདི་ལ་བཤད་ནས་བཤད་ཐུབ་ཡ་དེ་མ་རེད། སོ་སོ་རང་འདྲ་བྱས་ན་ཁབ་ཅིག་བཟུང་ན་ག་ཚོད་ཚ་ན་འདུག་དེ་སོ་སོ་བསམ་བཏང་ཡ་རེད་བ། དེ་བྱེད་དུས་ཨ་ནི་ད་ལྟ་ང་ཚོ་གི་ད་རིང་འདི་ལ་ད་49་དེ་ང་ཚོ་གི་མི་གཅིག་གྲོངས་ཚར་བའི་གཞུག་གུ་ལ་ལས་ཀྱི་མཐའ་མ་འདྲ་བོ་ཅིག་རེད་དེ། ད་ཁོ་རང་ཡར་འགྲོ་ན་མར་འགྲོ་ན། དེའི་ཉིན་པ་དེ་ལ་ང་ཚོ་བོད་མི་ཚང་མ་ཅིག་དང་བླངས་ཀྱི་ཐོག་ནས་ཚང་མ་སླེབས་ཀྱི་རེད་དྲན་གྱི་ཡོད། ད་ལྟ་སླེབས་དང་སླེབས་བཞིན་པ་རེད་འདུག་རེད་བ། ཨ་ནི་ཚང་མ་གིས་དེ་ལ་མོས་མཐུན་པ་བྱས། ད་དུང་ཡིན་ན་མུ་མཐུད་ནས་ཨ་ནི་ང་ཚོ་མི་མང་ཚང་མ་གིས་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཁོ་མེད་པ་བྱས་ནས་བྱེད་རོགས་བྱེད་ཟེར་ཡ་དེ་བསམ་བློ་གཅིག་ང་རང་དེ་ཡིན་རེད་བ། ནམ་རྒྱུན་ཡིན་ན་ང་རང་ཡང་འདི་འདྲའི་ཁ་ཤས་འཐེན་ཤེས་མང་པོ་བྱས་ན་ང་འདི་འདྲའི་ནང་དགའ་བོ་མེད། ང་བཤད་ཡས་ཤེས་ཀྱི་མེད། དགའ་གི་མེད། དེ་འདྲའི་ཚིག་གོ་རོགས་གཅིག་པུ་མི་འདུག་རོ། དེ་བྱེད་དུས་ཨ་ནི་ད་རིང་ང་འདིར་སླེབས་ཡ་དེ་ང་རང་འདྲ་བོ་ཅིག་ཆ་བཞག་ན་ད་ད་ལྟ་བར་དུ་ལ་ཁ་སང་སྐུ་ལུས་མེ་སྲེག་དེ་སྤྱི་ཟླ་7་པའི་གི་ཚེས་2་ཉིན་ཀ་ལ་ཕུལ་ནས་དེ་ནས་ཚུར་ད་གཟའ་ལྷག་པ་ཕུར་བུ་གཉིས་ལ་ད་ང་རང་དུས་ཚོད་ཡོད་ན་མེད་ན་སླེབས་ཐུབ་པ་བྱེད་ཀྱི་ཡོད། དེ་ལ་གཟའ་ལྷག་པ་དེ་ལ་ང་ཚོ་སྤྱི་ཁང་ནང་ལ་སྨོན་ལམ་ཚུགས་ཀྱི་ཡོད་རེད། བདུན་ཚིགས་འཁེལ་གྱི་ཡོད་རེད། གཟའ་ཕུར་བུ་ཉིན་ཀ་ལ་སྐུ་ལུས་མེ་སྲེག་བཏང་བའི་ཉི་མ་དེ་བརྩིས་ནས་ད་འདི་ལ་དགོང་དག་ཆུ་ཚོད་1་2་ག་རེ་ཡོད་དགོས་ན་དེ་ལ་ང་རང་སླེབས་ཐུབ་པ་བྱེད་ཀྱི་ཡོད། དེ་ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད་རེད་བ། དེ་འདྲའི་གོ་སྐབས་རག་པ་དེ་ལ། ཨ་ནི་ད་ལྟ་ཡིན་ན་བས་དེ་རིང་ད་མཐའ་མ་རེད། སང་ཉིན་བར་དུ་ལ་སང་ཉིན་ཁོང་ཚོས་ཀྱི་དེ་ལས་འགུལ་དེ་མུ་མཐུད་ནས་འགྲོ་ཡ་གི་རེ་བ་རྒྱག་གི་ཡོད། ག་ཚོད་བར་དུ་འགྲོ་གི་མེད་ཧ་གོ་མེད་རེད་བ། ཡིན་ན་དེ་ག་ཚོད་འགྲོ་བ་ཡིན་ན་ང་རང་ཁོམ་པའི་གི་དུས་ཚོད་བཟོ་ཐུབ་པ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཆུ་ཚོད་1་ཡོད་ན་ཆུ་ཚོད་ཕྱེད་ཀ་ཡིན་ན་གང་ཅི་ང་རང་སྟོན་ཐུབ་པ་གི་ཐབས་ཤེས་བྱེད་ཀྱི་ཡིན། དེ་ནང་བཞིན་མི་ཚེ་མེད་གཞན་མེད་ཚང་མ་གི་ད་ལས་ཀ་ཡོད་རེད། ནིའུ་ཡོག་དེ་ངན་ལ་དཔེ་དཀའ་ལས་ཁག་པོ་ཡོད་རེད། ཁང་གླ་སྤྲད་དགོས་རེད། ཕོན་གླ་ཆ་སྤྲད་དགོས་རེད། འདང་ཡ་དཔེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ཡང་སོ་སོ་གི་ཏིས་ཟ་ཡ་འཐུང་ཡ་ཚང་མ་ཁང་པ་དང་ད་ཁང་གླ་སྤྲད་ནས་འགྲིག་གི་འདུག་བསམ་ན་ཚང་མ་ལ་འབོད་སྐུལ་ཡིན། དུས་ཚོད་ཏིས་ཏིས་སྟོན་རོགས་བྱེད་ཟེར་ཞུ་ཡ་ཡོད། ཨ་ནི་དེ་ག་རང་ཡིན་ལ་སྐུ་ཚེ་རིང་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཡག་ཆུ་ཐུགས་རྗེ་ཆེ། ང་རང་འགྲོ་བཞིན་ན་སྒེར་འདྲ་བོ་བསམ་བློ་བཏང་ན་དངོས་གནས་ང་ནི་སྐུ་ལུས་མེ་སྲེག་བཏང་ཐུབ་ས་མ་རེད། ངས་བདེན་པ་བཤད་ཡོད་རེད་བ། ཁོ་རང་གི་སྐུ་ལུས་མེ་སྲེག་བཏང་ནས་དངོས་གནས་ང་རང་རྗེས་སུ་ཡི་རང་ཡོད་བ། དངོས་གནས་ང་རང་ད་སྡུག་སེམས་མཉམ་སྐྱེད་ཆེད་དུ་ང་རང་ཊོ་རོན་ཊོ་ནས་སླེབས་ཡིན། ངའི་མིང་ལ་ཨུ་རྒྱན་ལབ་ཀྱི་ཡོད་རེད་བ། དངོས་གནས་དཔེ་རྗེས་སུ་ཡི་རང་ཞུ་ཡ་ཡིན། གཞན་པ་ད་དམིགས་བསལ་ཞུ་ཡ་མི་འདུག་ས་གནས་ག་པར་བཞུགས་ན། ཊོ་རོན་ཊོ་ལ་བཞུགས་ཀྱི་ཡོད་ལོ། ཁེ་ན་ཌ། ཁེ་ན་ཌ་ནས་ཆེད་དུ་དེ་ལ་ཡ་དཔེ་དེ་རིང་ཞག་49་ཆེད་དུ་ཕེབས་ན། ཡ་ད་ཞོར་དུ་ད་ཞག་49་ཆེད་དུ་སླེབས་ཡིན་ད། ལགས་སོ། ལགས་སོ། ཐག་རིང་པོ་ནས་ཕེབས་ར། ལགས་སོ། ལགས་སོ། ཨ་ནི་ཁྱེད་རང་རེ་བ་དང་མ་སོང་ནས་ག་རེ་ཡོད་ད། ད་ང་རང་ད་ལྟ་དེ་ཁོ་རང་མཉམ་འབྲེལ་རྒྱལ་ཚོགས་ལས་ཀ་བྱེད་ཀྱི་འདུག་ཁོ་རང་། འོང་དེ་ད་དབྱིན་ཇི་དེ་ང་རང་གི་ཡར་ལ་འབོད་སྐུལ་ཞུ་ཐུབ་ན་ཡག་པོ་འདུག་ལབ་བསྡད་ཡོད། ངས་ཁོ་རང་ལ་ནང་ལོགས་ལ་སྐད་ཆ་ཏིས་ཡར་ཞུ་ཐུབ་ན་ཁོ་རང་མཉམ་འབྲེལ་རྒྱལ་ཚོགས་ཕེབས་སྐྱོར་འདུག་ལགས་སོ། འོང་དེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་ལས་ང་ཚེ་རིང་རྡོ་རྗེ་ཟེར་གྱི་ཡོད་ལགས། ཚེ་རིང་། ང་ཁ་ན་ཌ་ནས་ཚུར་སླེབས་ཀྱོག་ཨ་ལས་ཁེ་ན་ཌ་ནས་ཚུར་ཕེབས་པ་ཡིན་པས། ཨོ་ལགས། ཆེད་མངགས་ད་རེས་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཞག་49་ཆེད་དུ་བཅར་བ་ཡིན། ང་ཁ་སང་ནས་དྲུག་པ་དེ་ལ་བཅར་བ་ཡིན། ད་དེ་རིང་གཅིག་མཇལ་ཁ་གཅིག་ཞུ་བ་ཡིན། ལགས་སོ། ང་ཚོ་དེ་རིང་བཅར་འདྲི་བྱེད་པའི་སྐབས་ལ་ཡ་ཁེ་ན་ཌ་ནས་ཕེབས་མཁན་མང་པོ་ཞེ་པོ་ཅིག་འདུག་ཨོ། དེ་ནས་སོང་ཙང་ད་སྤོ་ལགས་ལྟ་བུ་མཚོན་པ་ཡིན་ན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་སེམས་ནང་ལ་ཡ་ག་འདྲ་རོ་ཅིག་ལ་ངོས་འཛིན་བྱེད་ཡོད། ད་སེམས་ནང་ལ་ད་ཧང་སང་ཡ་རོ་བ་ཤོད་མ་ཐུབ་པ་དེ། ལམ་སང་ཁོང་སྐད་ཆ་དྲིས་པ་ན་ལམ་སང་མིད་པ་ཁྲིད་ཡོང་འདུག་ཁྱེད་གཞན་དག་ཕྱག་བྱེད་ས་མི་འདུག་བ། དེ་ཞེ་དྲག་སྐད་ཆ་བཤད་ཐུབ་ཡ་ས་ཅང་ཡོད་མ་རེད་ད། འོ་ད་ཁོང་གི་བྱས་རྗེས་ལ་ད་ཧང་སང་ཡ་རོ་བ། དེ་ད་ང་ཚོ་ཅིག་སྦྱང་ཚོ་སྦྱང་ཚོ་རུ་སྨོན་ལམ་རྒྱག་ཡ་མ་གཏོགས་ཅིག་ཅང་བཤད་ས་མི་འདུག་བ། ཨ་ནི་ལ་ཁོ་དངོས་སུ་མཇལ་མྱོང་ཡོད། ལ། དཔའ་བོ་ཁོ་དངོས་སུ་མཇལ་མྱོང་ཡོད། མཇལ་མྱོང་མེད། མཇལ་ཡ་མཇལ་བཞག་དེ་ངོ་ཤེས་ཀྱི་མེད་བ། འོ་ད་ཉིན་རྒྱ་ཀ་ནེ་ཌ་ལ་ཁོ་རང་བཙན་ཚོགས་འདུ་ལ་སླེབས་སོང་ང་དེ་སླེབས་ཡོད་རེད་ས། དེ་སྐད་ཆ་བཤད་མྱོང་ད་དེ་འདྲ་གས་མེད་ལ། ད་ད་ལྟ་ད་དཔའ་བོ་ཁོང་རང་རེད་ཤག་ཐ་ནི་རུ་ད་སྐད་གྲགས་ཆེན་པོ་ཆགས་པ་དེ་ད་ཧང་སང་ཡ་རེད་ཅེས་རེ་བ་དང་ད་འཛམ་བུ་གླིང་ལ་སྐད་གྲགས་ཆགས་སོང་ང་། ད་དེ་འདྲ་ཞིག་རེད། ད་ཅང་བྱེད་ཡ་ས་ང་ཚོ་ལས་གལ་ཆེ་འདུག་ཡ་གལ་མི་རོགས་ད་སྨོན་ལམ་རྒྱག་ཡ་ཙམ་གྱིས། ལགས་སོ། ཐུགས་རྗེ་ཆེ་སྤོ་ལགས། ཨོ་ཡ་དེ་ཐུགས་རྗེ་ཆེ། ད་མཐའ་མ་དེར་བཀའ་འདྲི་ཞུ་ཡ་ལ་མི་རབས་རྒན་པ་ཅིག་ཡིན་པའི་ཆ་ནས་དགུང་ལོ་ག་ཚོད་ཕེབས་ཡོད་ད། ད་76། 76་ཡིན་པ་ཆ་ནས་གཞོན་པ་ཚོ་ལ་ཡང་རེ་བ་ག་རེ་ཡོད། བསླབ་བྱ་ག་རེ་ཡོད། ད་རེ་བ་ཚོ་ལ་ད་རེ་བ་ད་མང་པོ་ཡོད་རེད་དེ་ཅང་ཐུབ་ཡས་མི་འདུག་སོ་སོའི་སྤུ་གུ་ཚོ་ལ་བྱེད་ཐུབ་ཀྱི་མི་འདུག་ད་བོད་སྐད་རྒྱག་ཡ་བོད་ཡིག་བསླབ་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ་ལ། ད་དེ་ད་ཡིན་ན་ད་ལས་ཀྱི་དུས་ཚོད་དེ་ལ་ཡང་གཞོན་སྐྱེས་ཚོ་ཞེ་པོ་ཤུགས་བརྒྱབ་སོང་བ་ཡང་ཡང་བལྟས་ཏེ་རེ་བ་ཆེ་རུ་རེ་ཕྱིན་སོང་ལོ། ལགས་སོ་ལགས། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ད་ཡིན་ནའང་རུས་པའི་ཕྱག་ལས་གནང་རྒྱུ་ཚོ་ཡག་པོ་ཞེ་པོ་གནང་སོང་བ་ལ། ད་ད་ལས་དཔེ་སྐད་གྲགས་བཞག་སོང་ལ། ད་ལས་བོད་པ་རྡོག་རྩ་གཅིག་སྒྲིལ་ལ་ད་ཁོང་གིས་སྒྲིལ་བཅུག་སོང་བ། ཁྱེད་བལྟས་ཚོད་བལྟས་ཚོད་ང་ཚོ་བལྟས་ཚོད་ཕར་ཚུར་ཚུར་ཚུར་ཅིག་བཤད་བསྡད་ད་ད་ལས་ཡག་པོ་ཞེ་པོ་ཆགས་སོང་ད་གང་ལྟར་ཁོང་སྐུ་དྲིན་ལགས་སོ། ཐུགས་རྗེ་ཆེ་པཱ་ལགས། ཐུགས་རྗེ་ཆེ། ང་མིང་ལ་ངག་དབང་ཚེ་བརྟན། ང་ནིའུ་ཡོག་ནས་ཀུན་ཤེས་བསྟན། ལགས་སོ། ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་རྗེས་དགོངས་པ་རྫོགས་པ་དེ་ཁྱེད་རང་སེམས་ནང་ལ་ཡང་རང་བཙན་བློ་དགའ་ཟེར་དུས་ཙམ་ཡང་ག་འདྲའི་རོ་ཅིག་ཚོར་གི་འདུག་ད། ད་ང་རང་གི་བསམ་ཚུལ་ལ་ན་ད་རང་བཙན་བློ་དགའ་ལ་ན་ད་ཁོང་གིས་ད་རང་བཙན་ཚང་མ་རང་བྱེད་དེ་ད་འདི་བྱེད་རོགས། ཡིན་ན་ཡང་ད་ངས་གང་ལབ་ར་ད་འདི་ལ་ཞེ་དྲག་ཞེ་དྲག་ལའིཀ་ཌི་ཊེལ་ད་ལབ་ཐུབ་ཀྱི་མི་འདུག་ཡིན་ན་ཁོ་རང་གིས་ད་རང་བཙན་ཚང་མ་རྩོད་རེད། ཡིན་ན་ཡང་ཁོང་གིས་མ་ཆོག་ངེས་ལ་གསུང་ངེས་འདི་ང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། འཆམ་མཐུན་བྱེད། ཨ་ནི་ཡིན་ན་རང་བཙན་གཙང་མ་དང་དབུ་མའི་དང་འདི་ཚོ་ད་ཡར་མར་ཡོང་གི་རེད། ཡིན་ན་ཡང་ང་ཚོ་ཚང་མ་ད་དེང་སང་སྤྱི་ཚོགས་འདི་འཇོག་ཚར་བ་དང་ཚང་མ་ཕྱོགས་གཉིས་ལ་འགྲོ་རོགས་བྱེད་ཀྱི་འདུག་ཨ་ནི་ཡིན་ན་ཡང་དེ་འདྲ་ད་ཁོ་གི་རང་བཙན་བློ་དགའ་རང་བཙན་ལ་ནི་མི་མང་ཆེ་དེ་འདྲ་རང་བཙན་ལ་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་ཡང་ཁོ་རང་གི་མ་ཆོག་ངེས་གསུང་ངེས་དེ་བསམ་བློ་བཏང་ན་ཡག་པོ་འདུག་བསམ་གི་འདུག་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། ཡང་ཁོང་གིས་ད་སྐུ་ལུས་མེར་སྲེག་དེ་ཕུལ་བ་དེ་ལ་ང་ཚོ་ཚང་མས་འཕྲོ་བརླག་མ་བཏང་ནས་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ནས་ཨ་ནི་རང་བཙན་ཡིན་ན་རེད། དབུ་མའི་ཡིན་ན་རེད། ཚང་མ་ལམ་གཅིག་ལ་འགྲོ་ནས་ཚང་མ་མཉམ་དུ་འཆམ་པོ་བྱས་ན་ཡག་པོ་མཐོང་གི་འདུག་ང་། ཁ་ལ་དེང་སང་སྤྱི་ཚོགས་འདི་ད་ཏིས་ང་རང་ཚོ་ནིའུ་ཡོག་ནང་ལ་ཡིན་ན་བོད་པ་དེ་ཚོ་ཏིས་རྒན་པ་དེ་ཚོ་ཡང་མ་མང་པོ་འདུག་འོང་དེ་འདྲའི་འདྲ་ཅིག་ད་ང་རང་བསམ་ཚུལ་འདྲ་ཅིག་ཁོང་དཔའ་བོ་ཅིག་རེད་བསམ་གི་འདུག་ར། ཨ་ནི་ང་ཚོ་ད་མེན་ང་འདི་ལ་ཉེ་གྲོས་ཚོགས་བོད་ད་བོད་མི་ཚང་མ་ཆོལ་ཁ་ཆོས་ལུགས་མ་བརྩི་ར། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ན་ཡག་པོ་འདུག་ད་ང་རང་གི་བསམ་བློ་ནང་འོ་ད་ག་རང་ཡིན། ཨ་ཅག་མཚན་དང་ས་གནས་ག་ནས་ཡིན་སོང་། ང་བསོད་ནམས་ཡིན། ང་ད་ལྟ་ནིའུ་ཡོག་ནས་ཡིན། ལགས་སོ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཁྱེད་རང་མཚོན་ན་སེམས་ནང་ལ་ཡ་ག་འདྲ་རོ་ཅིག་ལ་ངོས་འཛིན་བྱེད། བོད་མི་རིགས་ཀྱི་དོན་དག་ལ་ཁོ་རང་གི་ལུས་སྲོག་ལོངས་སྤྱོད་བཏང་བ་དེ་ལ་ད་ང་ཚོའི་གཞོན་སྐྱེས་བར་གསུམ་སྤུ་གུ་ཆུང་ཆུང་ནས་ཡང་མི་རྒན་པ་ནས་ཚང་མ་ལ་དངོས་གནས་སེམས་འགུལ་ཆེན་པོ་ཅིག་དཔེ་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ལོ་ཆུང་བ་ཚོ་ལ་དཔེ་ཁ་ལོ་ཨིན་ཇི་སྐད་ཐོག་ནས་ཨིན་སི་པ་ཡར་ཞེ་པོ་བྱས་ཤག་ར། ཨ་ནི་སྤུ་གུ་ཆུང་ཆུང་དེ་ག་ལ་ད་ར་ང་ཚོ་དངོས་གནས་ཉི་མ་རྟག་པར་མིག་ཆུ་ཤོར་གྱི་འདུག་སྤུ་གུ་ཆུང་ཆུང་ཚོ་གི་ད་ལྟའི་ད་མ་འོངས་པ་སོན་རྩ་ད་ལྟ་ཇེན་ཛི་རོ་ཞིག་ལབ་ཀྱི་འདུག་དེ་ག་ད་ལྟའི་གསོད་པ་གསོད་པ་བསྡད་ཤག་ས་མ་འོངས་པ་གི་སོན་རྩ་ད་ལྟའི་ད་རྒྱ་མི་དེ་ག་ལ་ད་ལན་ཡག་པོ་ཅིག་ད་ཁོང་ཚོ་ལ་བཤད་དགོས་ཡ་ཅིག་ད་ལྟ་ཡ་ང་ཚོ་གི་སྐད་ཡིག་དང་ཚང་མ་མེད་པ་བཟོ་ཡ་གི་ད་ལྟ་ཨེཐ་ནིག་ལོ་འདི་ཁོང་ཚོས་བེད་སྤྱོད་གཏོང་གི་ཡོད་རེད་དེ། ཡིན་ནའི་ང་ཚོ་དེ་བཙན་བྱོལ་ནང་ང་ཚོ་ད་ལྟ་ཡིན་ནའི་རེ་བ་ཆེན་པོ་བོད་རང་བཙན་དོན་དག་ལ་རེ་བ་ཆེན་པོ་ད་ལྟ་མ་འོངས་པ་གི་སོན་རྩ་དེ་ག་ལ་ལྟ་ནས་རེ་བ་ཆེན་པོ་ཞིག་མཐོང་གི་འདུག་ཐོག་མ་མཚན་དང་ས་གནས་ག་ནས་ཡིན་གསུངས་པ། ངའི་མིང་ལ་ཐུབ་བསྟན་གང་ཡང་ཞུ་གི་ཡོད། ང་ས་གནས་ནིའུ་ཡོག་གནས་སྡོད་པ་ཞིག་ཡིན། ལགས་སོ། ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་བསྟན་སྲིད་མི་རིགས་ཆེད་དུ་རང་ལུས་མེར་སྲེག་བཏང་གནང་བ་དེ། ད་ང་ཚོ་བོད་མི་ཚོ་ལ་སོ་སོའི་སེམས་ནང་ལ་ཡ་ཚོར་བ་མ་འདྲ་མ་འདྲ་མ་འདྲ་བརྗོད་ཡོད་དོ། ཇོ་ལགས་མཚོན་ན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་སོ་སོའི་སེམས་ནང་ལ་ཡ་ག་འདྲ་རོ་ཅིག་ལ་ངོས་འཛིན་བྱེད་ཡོད། ད་ཐོག་མ་དེ་ལ་དངོས་གནས་དྲང་གནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཐོག་ལ་ཡ་ཅིག་བཀའ་མོལ་ཞུ་དགོས་དུས་སོ་སོ་གི་ཤེས་བྱ་ཡོན་ཏན་ཆ་ནས་རེད། སྤོབས་པའི་ཆ་ནས་རེད། དངོས་གནས་ཨ་ནི་དེ་ཐ་སྙད་ཀྱི་ཆ་ནས་འདང་ཁག་པོ་འདུག་ད་ཡིན་པས་ནས་ཁྱེད་རང་གིས་ཚུར་བཀའ་འདྲི་གནང་བ་སོང་ཙང་ད། ངས་འདི་བསམ་གྱི་ཡོད། དུས་དང་རྣམ་པ་ཀུན་ཏུ་དངོས་གནས་དྲང་གནས་དང་པོ་བ་དེ་ལ་ཡ་ང་ཚོ་སྐྱེ་བོ་རྣམ་ལྡན་ཡོངས་ཀྱིས་ད་ག་རང་བསམ་གྱི་ཡོད་རེད། ཁ་ཞེ་གཉིས་མེད་ཀྱི་ཐོག་ནས་བ། དངོས་གནས་དྲང་གནས་ཀྱི་ད་ཁོ་རང་གི་བློས་བཏང་འདི་ད་ང་ཚོས་ཚིག་ཏུ་ཞུ་ཐུབ་ཡས་དང་བློས་བཏང་འདི་ལས་ཆེ་བ་ཅིག་ད་མེད་པ་རེད། གནམ་ས་འདིའི་འོག་ལ་རེད་བ། བྱས་ཙང་ད་བློས་བཏང་འདི་ཁོང་ཙམ་མ་རེད། ཁོ་དེ་སྔོན་ལ་ཡང་དངོས་གནས་བརྒྱ་དང་ད་ང་ཚོས་གྲངས་ངེས་གཏན་ཞུས་པ་ན་170ཟེར་བ་ལ། འདི་ག་བློས་བཏང་གནང་པ་ཐམས་ཅད་ཀྱིས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཐོག་ནས་དམིགས་ཡུལ་འདུན་པ་བློས་བཏང་གི་དགོས་པ་དེ་ད་ང་ཚོ་མི་མང་ཡོངས་སུ་སོང་པ་ཁ་གསལ་པོའི་ཐོག་ནས་མཁྱེན་གྱི་ཡོད་རེད་བ། འདི་ལ་ཡང་དངོས་གནས་ཐོག་མ་ལག་གཉིས་སྙིང་ག་གི་དངོས་གནས་དང་སྙིང་རུས་རུས་པའི་སྟེང་ནས་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་བའི་དང་དངོས་གནས་སེམས་གཏིང་ནས། དབུ་ས་དབུ་མཐའ་མ་བར་དུ་ཡང་ང་ཚོ་བོད་མི་མི་ངོ་རེ་ངོས་ཀྱིས་བྱེད་དཀའ་བའི་གནད་དོན་ཞིག་ཡིན་པ་དེ་སྨྲ་བསམ་བརྗོད་མེད་རེད། ཚང་མས་མཁྱེན་གྱི་རེད་རོ། ད་ད་ལྟ་ཁྱེད་རང་ཁ་ཐུག་དྲི་བ་དེ་ལ་ཡ་ད་ག་རེ་ག་རེ་བྱེད་དགོས་རེད་བསམ་དུས་པ་ལ། ད་གཙོ་ཆེ་ཤོས་དེ་ཁོ་རང་གི་སྐར་མ་6་ཅན་གྱི་དངོས་གནས་ང་ཚོ་ལ་ཡ་བཞག་པའི་གི་ཞལ་ཆེམས་འདི་ནང་ད་དངོས་གནས་ག་ཞུ་དགོས། ད་འདི་ནང་ལ་ཡ་མ་མཐུན་པ་ཅིག་མེད་པ་རེད། ད་གོ་རིམ་དེ་ངས་ཆ་ཚང་ཞུ་ཐུབ་ཀྱི་མི་འདུག་གང་ལྟར་ཀྱང་ང་ཚོ་ད་རིང་ག་རེ་ཡིན་པ་དེ་ག་རེ་ང་ཚོའི་གནས་སྟངས་ག་འདྲས་ཅིག་ཡོད་པ་དེ་གཙོ་ཆེན་གཙོ་བྱ་བ་བླ་མ་སྤྱན་རས་གཟིགས་ཁོང་གི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་བྱུང་བ་དེ། དངོས་གནས་དྲང་གནས་བློ་སྙིང་བྲང་གསུམ་གྱི་དགོས་པའི་ཚིག་རྩུབ་སྒང་ལ་ཁོ་རང་ཁྱེར་ནས་དངོས་གནས་མངོན་གསལ་དོད་པོ་ཞེ་པོ་ཅིག་གསུངས་གནང་པ་དེ་དངོས་གནས་ངས་གསུངས་པ་དང་། ལྷག་པར་དུ་ཁོ་རང་གིས་རང་བཙན་ལྟ་གྲུབ་པ་ཅིག་ངོས་ནས་རེད་བ། ལྟ་གྲུབ་རང་བཙན་དངོས་གནས་དྲང་གནས་ཉམས་ལེན་བྱེད་མཁན་ཅིག་ངོས་ནས་མཐར་ཁོ་རང་སྐུ་ལུས་མེ་མཆོད་ཕུལ་བའི་སྐབས་སུ་ཡང་བླ་མ་སྤྱན་རས་གཟིགས་དགོས་པའི་ཚིག་རྩུབ་ཁྱེར་ལ་ཕྱིན་ནས་འདི་ལ་ཡང་དེ་འདྲ་དངོས་གནས་ངས་ལས་འགུལ་རང་བཙན་འཐབ་རྩོད་པ་ཅིག་ཞུ་ན་མི་འདུག་རང་བཙན་རྩོད་ལེན་པ་ཆེས་ཆེས་ལྡན་པའི་གཟི་བརྗིད་དང་གཟི་བརྗིད་ཅིག་དང་དངོས་གནས་ཚད་གཟི་བརྗིད་ཅིག་རེད་བསམ་གྱི་ཡོད་རེད་བ། འདི་དང་གཅིག་བྱས་ཨ་ནི་ད་གང་ལྟར་རྡོག་རྡོག་མདོར་བསྡུས་ནས་ཞུས་པ་ཡིན་ན་ཁོང་གི་ཞལ་ཆེམས་དེ་ལ་ད་ང་ཚོ་དངོས་གནས་དྲང་གནས་ཀྱི་བསམ་བློའི་ནང་ལ་ཡང་གཙོ་ཆེ་ཤོས་གཙོ་ཆེ་བ་དེ་བླ་མ་སྤྱན་རས་གཟིགས་ཁོང་གི་བཀའ་ད་དུས་ད་ལྟ་བར་དུ་ཡང་དྲིན་ག་རེ་བསྐྱངས་ཡོད་པ་འདི་མ་རྩ་གཞི་ལ་བཞག་པའི་ཐོག་ནས། དངོས་གནས་དྲང་གནས་ངོ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ། ང་ཚོ་ཚང་མའི་གི་དམིགས་ཡུལ་གཅིག་པ་རེད། ང་ཚོ་འདོད་དོན་གཅིག་པ་རེད། ང་ཚོ་ན་ཟུག་གཅིག་པ་རེད། ང་ཚོ་ལ་དགོས་པའི་མངོན་འདོད་འདི་ཀྱང་གཅིག་པ་རེད། འདི་སོང་ཙང་ད་ལན་དངོས་གནས་དྲང་གནས་ཀྱི་གནད་དོན་འདི་གི་རྐྱེན་པས། དངོས་གནས་དྲང་གནས་གནམ་ས་འདི་འོག་ལ་ཡང་བོད་མི་རྩམ་ཟན་ཡོངས་ལ་ཡང་དངོས་གནས་སེམས་འགུལ་ཆེན་པོ་ཅིག་ཐེབས་སོང་། འདི་དངོས་གནས་ལམ་ཕྱོགས་འདི་ཀྱང་དངོས་གནས་ད་ཚང་མ་ཐམས་ཅད་མ་གཅིག་བུ་གཅིག་གི་དཀའ་སྡུག་ནང་བཞིན་ཚང་མ་ཤར་བསྐྱོད་ཐོག་ལ་ཕེབས་ཐུབ་པ་འདི་རང་ངོས་ཡིན་ན་སེམས་ནང་ལ་ཡང་བརྗོད་དཀའ་བའི་ཚོར་བ་ཅིག་དང་དགའ་པོ་ཞེ་པོ་བྱུང་། ཞེ་དྲག་ཡག་པོ་རེད་ལ། མ་འོངས་པ་རྒྱུན་འཛིན་མ་ཐེབས་བར་དུ་ང་རའི་སེམས་པའི་ཡིད་ཆེས་ནང་ལ་ཡང་ནམ་ཞིག་ང་ཚོ་ལ་ཡང་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡང་ཡང་ན་རང་བཙན་འཐབ་རང་བཙན་གཙང་མ་ཅིག་མ་ཐོབ་པའི་བར་དུ་ལ་ཡང་འདི་ལྟ་བུ་གདུང་སེམས་དྲག་པོ་འདི་མུ་མཐུད་ནས་གནས་ཀྱི་རེད་བསམ་པའི་གུས་པའི་ངོས་ནས་རེ་བ་དང་ཡིད་ཆེས་ཞུ་གི་ཡོད། མཐའ་མ་དེ་ལ་ཡང་དངོས་གནས་ད་རིང་གོ་སྐབས་འདིའི་བརྒྱུད་ནས་ཐུགས་རྗེ་གནང་། ད་ང་ལྟ་བུ་ཅིག་ལ་ཡང་ཁྱེད་རང་འདི་འདྲའི་གོ་སྐབས་གནང་བ་འདི་རྩ་བའི་ངས་དྲ་ཐོག་ལ་མཇལ་མྱོང་ཡོད། ཁྱེད་རང་གིས་ཅིག་ག་རེ་ཞུ་བསྟན་པ་ཆབ་སྲིད་ཐོག་ལ་ལས་འགུལ་འདི་དངོས་གནས་ཧ་ལས་པ་རེད་ཤག་ངས་དེ་རིང་མཇལ་བའི་མཚན་ཤེས་ཀྱི་མེད། ཡིན་ནའི་མཇལ་ཚོར་གྱི་ཡོད། ཐུགས་རྗེ་གནང་ཞུ་བ་ཡིན། འོ་འདི་སོང་ཙང་ཨ་ནི་ད་རེས་ནིའུ་ཡོག་ས་གནས་ཀྱི་མི་མང་རེད། སྒྲིག་འཛུགས་ཁག་རེད། ཡང་ཚང་མའི་ངོས་ད་ལན་དཔའ་བོ་དམ་པའི་ཁོང་གི་དངོས་གནས་བློས་བཏང་གི་རོ། ཁོང་ཐོག་ལ་ཡང་ཞེ་དྲག་གི་ཆོས་ཕྱོགས་ཐོག་ནས་བསྔོ་སྨོན་གསུང་འདོན་ཞུ་ཡ་ཡིན་ན། ཆབ་སྲིད་ཐོག་ནས་སྐད་འབོད་ཐོག་ལ་ཡང་དངོས་གནས་དྲང་གནས་ཧ་ལས་པའི་གཞི་རྒྱ་ཆེ་བའི་མུ་མཐུད་ནས་གནང་བ་འདི་ལ་ཡང་ད་ཐུགས་རྗེ་ཆེ་ཞུས་ན་འཚམ་པོ་ཡོད་མེད་དེ་མི་ཤེས་ཏེ། གང་ལྟར་ཡི་རང་བསྔགས་བརྗོད་ཡོད་ཞུ་བ་ཡིན། ཐུགས་རྗེ་གནང་། འདི་འདྲ་ཅིག་ཡིན་མིན་འགྲོ་ལ། འདི་མིན་གྱི་དྲི་བ་ཡོད་ན་གསུང་གནང་དང་། ཐུགས་རྗེ་ཆེ། ད་རང་ཡིན། ཐུགས་རྗེ་ཆེ་ཇོ་ལགས། ལགས་སོ། བཀའ་དྲིན་ཆེ། ཨ་ཅག་ཐོག་མ་དེ་མི་མང་མཁྱེན་རྟོགས་ཆེད་དུ་མཚན་དང་ས་གནས་ག་ནས་ཡིན་མིན་གསུང་རོགས་ཞུ། ཚེ་རིང་དབང་མོ། བཞུགས་ས། བཞུགས་ས་ད་ལྟ་བྷི་རོང་སི་ལ་བསྡད་ཡོད། ནིའུ་ཡོག་ན་རོ། ལའོ། ནིའུ་ཡོག་བསྡད་ཡོད། ལགས་སོ། ནིའུ་ཡོག་ས་ཆ་ཚོ་ངས་ཞེ་དྲག་མཁྱེན་གྱི་མེད་ད། རྣམ་པ་ཚོ་སོང་། དེ་ནས་སོང་ཙང་ཨ་ཅག་དེ་རེས་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེ་མཆོད་སུ་ཕུལ་བ་དེ་ཨ་ཅག་སེམས་ནང་ལ་ཡ་ག་འདྲ་རོ་ཅིག་ལ་ངོས་འཛིན་བྱེད་ཡོད། ཡ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་རེད་འདུག་རང་སྲོག་བློས་བཏང་བཏང་རོགས། སོ་སོ་མི་རིགས་དང་སོ་སོ་རྒྱལ་ཁབ་ཅིག་གི་དོན་དག་ལ་རོགས། ཡིན་ནའི་བློ་ཕམ་ད་ཧ་ཅང་བྱུང་སོང་། དངོས་གནས་ཁོ་རང་ཡིན་ནའི་གི་སྐྱིད་པོ་བྱེད་སྙིང་འདོད་ཀྱི་འདུག་འཛམ་གླིང་ནང་ལ་ཁོ་རང་ཡིན་ནའི་སྐྱིད་པོ་བཏང་སྙིང་བྲོ་གི་རེད། སོ་སོ་ཧྲ་ཐག་ཐག་ཡོད་རེད་ད། ཨ་རི་སླེབས་ཚར་ན་དཔལ་འབྱོར་དང་ག་རེའི་ཐོག་ལ་དཀའ་ངལ་ཡོད་མ་རེད། ཡིན་ནའི་སོ་སོ་མི་རིགས་ཅིག་དང་སོ་སོ་རྒྱལ་ཁབ་ཅིག་ཐོག་ལ་སྲོག་བློས་བཏང་ཙམ་སེམས་པ་ད་སྐྱོ་པོ་དཔེ་བྱུང་སོང་། ཡིན་ནའི་ཁོ་རང་ལ་ཁ་གཟི་བརྗིད་ལྡན་པ་ཅིག་ལ་ད་ཁོ་རང་གི་འཛམ་བུ་གླིང་འདིའི་ཐོག་ལ་ར་ཨ་ནི་ཅིག་གོ་ཐུབ་པ་དང་། ཨ་ནི་ཚང་མས་ད་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ཡིན་ནའི་ཅིག་གཉིད་སད་པ་ནང་བཞིན་ཚང་མ་རུག་རུག་བྱས་སོང་ཨ། ད་དེའི་སེམས་ལ་ཡང་དགའ་བོ་འདྲ་བྱུང་སོང་། ད་ཁོ་རང་གི་རྗེས་སུ་ཡི་རང་ཡོད། ད་ཁོ་རང་གི་ད་ལྟ་རང་ལུས་ནི་སྐུ་ལུས་མེ་སྲེག་བཏང་བ་རེད། སོ་སོ་རང་ལུས་རྩ་ཆེན་པོ་དེ་ཨ་ནི་བློས་ལ་བཏང་བ་དེ་ཁོ་རང་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། ཨ་ནི་བོད་རིགས་སྤུན་ཟླ་ཚོ་ད་གང་དྲག་ཅི་དྲག་སོ་སོ་གཉིད་སད་པ་ནང་བཞིན་ད་དངོས་གནས་བྱས་ན་ད་ལོ་མང་པོ་ཅིག་སོ་སོ་གི་ང་ཚོའི་གི་རྩ་དོན་དེ་ང་རང་གི་སེམས་ཚོར་ཡིན་ད། མང་པོ་ཞིག་ལྷོད་ལྷོད་ཆགས་སོང་། ལོ་མང་པོ་ཞིག་གཉིད་ཁུག་པ་ནང་བཞིན་སུ་གང་ཅིག་གིས་ཁོ་རང་གི་ད་བོད་རིགས་སྤུན་ཟླ་ཚོ་ཡར་བཞེངས་ཡར་བཞེངས་ལབ་ནས་ཅིག་ཞུས་པ་འདྲ་བོ་ཆགས་སོང་། འདི་བྱས་ནས་ཡིན་ན་བློ་ཕམ་ད་ཡོད། ཧ་ཅང་གི་བློ་ཕམ་ཡོད་ཁོ་རང་། ཡིན་ན་ཡང་ང་རང་ཚོ་གི་རྒྱལ་ཁབ་ཀྱི་འདི་དཀའ་ངལ་འདི་ར་ད་ག་སེ་བ་སེ་སེལ་འགྲོ་ཡ་ད་མ་རེད། ཡིན་ནའི་ང་ཚོ་མུ་མཐུད་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ནའི་ལོ་གཞོན་གཞོན་ཡིན་ནའི་རེད། རྒན་གོག་ཡིན་ནའི་རེད། ཚང་མ་གི་གདུང་སེམས་མཉམ་དུ་བྱས་ནས་ཚང་མས་ཀྱི་ཧ་རུ་བ་རུ་བྱེད་དགོས་གལ་ཆེན་པོ་མཐོང་སོང་ར། སོ་སོ་ལྟོ་བ་ད་མི་ཚང་མ་གི་འགྲིག་རུང་ར། ཁྱི་ཡིན་ན་གི་སོ་སོ་ཁ་ལག་ཟ་ནི་ར་གྲོད་ཁོག་རྒྱགས་འགྲོ་ར། ང་ཚོ་སོ་སོ་གི་མི་རིགས་དང་རྒྱལ་ཁབ་དེ་ཧ་ཅང་གི་རྩ་ཆེན་པོ་ར། དམིགས་བསལ་གྱི་གོང་ས་སྐྱབས་མགོན་ཆེན་པོ་གི་དགུང་ལོ་65། ཁོང་གི་མི་ཚེ་ཧྲིལ་སྐུ་ལུས་ཧྲིལ་པོ་དེ་ཁོང་བོད་རྒྱལ་ཁབ་དོན་དག་ལ་བློས་ཡོད་ར། ད་ཁོང་སྐུ་ལུས་སྐུ་རྒས་དེ་ར། ང་ཚོ་ཚང་མ་ལ་འགན་ཞིག་ཡོད་རེད། མདང་དགོང་སྐྱེས་པའི་སྤུ་གུ་ཡིན་ན་ད་རིང་ང་ཚོ་ཕྲག་པའི་སྒང་ལ་འགན་ཞིག་ཡོད་རེད། ང་ཚོ་འོ་ནི་ངའི་སེམས་པ་ལ་ཚང་མས་ཀྱི་དེ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་མང་པོ་མང་པོ་ཆགས་ཀྱི་འདུག་དགོངས་དག་ད་ག་རང་ཡིན། ཐུགས་རྗེ་གནང་། དགོངས་འགལ་མེད་པ་བྱས་བྱས་ང་ཚོ་དོན་དག་དྲི་བ་བཏང་བྱས་བྱས་བློ་ཕམ་པོ་བྱུང་སོང་། ཡིན་ནའི་ཨ་ཅག་གསུངས་པ་ནང་བཞིན་རེད། ད་ལྟ་ད་ང་ཚོ་བཅར་འདྲི་རེ་རེ་ཞུས་པའི་སྐབས་སུ་ལ་ད་མང་པོ་ཅིག་གིས་ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་བྱས་རྗེས་ལ་བརྟེན་ནས་བོད་མི་ཚང་མ་ཆིག་སྒྲིལ་དང་གཉིད་སད་པ་ནང་བཞིན་བྱུང་སོང་ཞེས་ནས་ཨ་ཅག་གསུངས་པ་ནང་བཞིན་རེད། མི་མང་པོ་ཅིག་གིས་ད་ག་རང་གསུངས་འདུག་དེ་ནས་སོང་ཙང་ཨ་ཅག་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ང་ཚོ་མུ་མཐུད་ནས་བོད་མི་ཁ་ཤས་ལ་ཡ་བཅར་འདྲི་ཞུ་བར་འགྲོ་ཡིན། གང་ཡིན་ཟེར་ན་གོང་ལ་ཞུས་པ་ནང་བཞིན་རེད། མི་སོ་སོ་ལ་བསམ་ཚུལ་མ་འདྲ་མ་འདྲ་མ་འདྲ་ཡོད་དུས་ཙམ་ཡ། གཞི་རྩའི་ཆ་ནས་ནིའུ་ཡོག་ལ་ཡ་བོད་མི་གནས་བཞུགས་མང་པོ་ཅིག་ཡོད་རེད། དེ་ཡིན་ནའི་ང་ཚོས་བརྒྱུད་ལམ་དེ་བརྒྱུད་ནས་ནིའུ་ཡོག་བོད་མི་ཚོ་གི་ད་དེ་ལ་ཕེབས་པའི་བོད་མི་ཚོའི་བསམ་བློ་དེ་འདྲ་འདུག་ད། ང་ཚོ་ཡུ་རོབ་དང་ཨ་ནི་ཁེ་ན་ཌ་དང་དེ་ཚོ་གནས་བཞུགས་ཡང་བོད་མི་ཚོ་གི་བསམ་བློ་དེ་འདྲ་ཡོད་པའི་ཕྱིར་ང་ཚོ་བརྒྱུད་ལམ་དེ་བརྒྱུད་ནས་ཡང་ཕར་ཚུར་བསམ་བློ་བརྗེ་ལེན་གནང་ཡ་ལ་སོགས་པ་དང་ཁོ་ཚོ་གི་བསམ་བློ་ག་འདྲ་ཡོད་མེད་དེ་ནི་ཧ་གོ་ཐུབ་པའི་རེ་བ་བྱེད་ཀྱི་ཡོད། རྒྱ་ཆེ་མི་མང་མཁྱེན་རྟོགས་ཆེད་དུ་ཇོ་ལགས་མཚན་དང་ས་གནས་ག་ནས་ཡིན་སོང་། ཨོ་ཡ། ཨ་ནི་སངས་རྒྱས་སྐད་ངན་བློ་བཟང་དགེ་ལེགས་རེད། ངའི་མིང་ལ་བློ་བཟང་དགེ་ལེགས་ཡིན། ང་ནིའུ་ཡོག་ས་གནས་ལ་བསྡད་མཁན་ཞིག་ཡིན། ཨ་ནི་ང་ཏྲེ་བོ་ཡིན། ཕ་ཡུལ་རེད་བ། ཨ་ནི་འདས་པོ་ཁོ་རང་འདི་ན་བློ་དགའ་རུ་ཚན་དཔའ་བོ་བློ་དགའ་རུ་ཚན་ཁོ་རང་ནི་ད་ང་ཚོ་ཕ་ཡུལ་གཅིག་པ་ཆགས་བསྡད་ཡོད་རེད། ད་ཁོ་རང་གི་ཞལ་བཞེས་སྐར་མ་དྲུག་ཆེ་བ་ཞིག་བཞག་བཞག་རེད་བ། ཞལ་བཞེས་སྐར་མ་དྲུག་ཆེ་བ་དེ་གི་ད་མི་མང་ལ་ད་དེ་གི་ཆ་སོགས་གོ་རྟོགས་སྤེལ་ཐུབ་ཀྱི་རེད་བསམ་བསམ་ཞིག་ཡོད་རེད། དེའི་ཁ་ལ་སྣོན་པའི་ང་ཚོ་ལ་ད་རྒྱ་བཤད་ཟེར་ཡོད་མ་རེད་རེད་བ། དེ་གཅིག་བྱས། དེ་ནས་བརྙན་ཐུང་གི་བརྒྱུད་ནས་ཁོ་རང་མེ་སྲེག་ག་འདྲ་གཏོང་ཡོད་མེད་དེ་ཆ་སོགས་མཐོང་ཡ་ཡོད་རེད། དེ་བྱས། ད་ནིའུ་ཡོག་ས་གནས་ན་དཔེ་ཆ་བཞག་ན་མི་འབོར་བའི་ཏོག་ཙམ་ཆེན་པོ་འདྲ་བོ་རེད། ཨ་ནི་དེ་དང་མཉམ་དུ་ལ་ལས་འགུལ་སྤེལ་སྟངས་ད་ལོ་ལ་གཞོན་ནུ་ཚོགས་པ་གི་གོ་སྒྲིག་བྱས་ནས་ཨ་ནི་དཔེ་མ་སྲིད་པ་ལས་འགུལ་དཔེ་ཡག་པོ་སྤེལ་སོང་། ང་རང་འདི་ན་རེད་བ། ད་བདུན་ཚིགས་གི་གཟའ་ལྷག་པ་མགོ་མགོ་ལ་བདུན་ཚིགས་འཁྱེར་དགོས་རེད་ཆད་མེད་བྱས། གཟའ་ཕུར་བུ་ལ་འདས་ལ་ང་ཡང་གཞོན་ནུ་གི་གོ་སྒྲིག་བྱས་ནས་སྐད་འབོད་བྱེད་དགོས་རེད་ཅིག་ཆད་མེད་ད་ལྟ་བར་དུ་རེད་བ། དེ་བྱས། དེ་ནི་ངའི་རེ་བ་ཆེ་ཤོས་དེ་ག་རེ་ཡིན་ཟེར་ན། མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་ག་རེ་ཡིན་ཟེར་ན་ང་ཚོ་དཔའ་བོ་གི་རྡོ་རིང་ཞིག་རེ་བ་རྒྱག་གི་ཡོད་རེད། ད་དེ་རྒྱ་གར་ལ། འདི་ནིའུ་ཡོག་སྲིད་སྤྱི་འདུག་ད་ཨ་རི་སྲིད་གཞུང་གི་གཉིས་དེ་ལ་མཉམ་རུབ་བྱས་ནས་ལ་འགྲོ་དགོས་ཡིན་ཙང་ནས་དཀའ་ལས་ཁག་པོ་ཡོད་རྒྱུ་རེད་བསམ་གི་འདུག་རེད་བ། དེ་བྱས། དེ་ལས་ད་གཞན་པ་ང་ཚོ་ལ་འགོ་ག་རེ་ཡོད་ཟེར་ན། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་གི་གཡས་གཡོན་བཞི་ལ་ང་ཚོ་དཔའ་བོ་རྡོ་རིང་ཞིག་སློང་ཐུབ་པ་ཡིན་ན། ད་ལྟའི་ང་ཚོ་ནིའུ་ཡོག་གི་མི་མང་གི་གཟི་བརྗིད་རེད། དཔའ་བོ་ཁོ་རང་གི་གཟི་བརྗིད་རེད། ང་ཚོ་གི་རེ་བ་ཆེ་ཤོས་དེ་ཡིན། དེ་ལ་ཁ་ཡར་ཡར་བསྐོར་མར་བསྐོར་ནས་ད་ཡོང་ཚར་མ་རེད་མདོག་མདོག་བྱས་ནས་ལ་ད་ལྟ་བར་དུ་འགོར་བསྡད་ཡོད་རེད། དེ་སྐད་ཆ་དེ་རེད་བ། དེ་ངའི་རེ་བ་ཆེ་ཤོས་ལ་དེ་གཅིག་ལས་འགུལ་དེ་འགྲོ་ཐུབ་ན་བསམ་གི་འདུག་རེད་བ། ད་དེ་འགྲོ་ཐུབ་མ་ཐུབ་ཟེར་ཡ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གཙོ་བྱས་པའི་གི་རྒྱུན་ལས་ཐུག་ཡོད་རེད་བསམ་གི་འདུག་དེ་ཕར་བཙན་བྱོལ་གཞུང་བཀའ་ཤག་སྤྱི་འཐུས་ལ་ཁ་གཡར་ས་ཡོད་མ་རེད་བསམ་གི་འདུག་རེད་བ། ས་གནས་འདི་གི་དགོས་མཁོ་ལ་ལྟ་ནས་ལས་ཀ་བྱེད་འགྲོ་དགོས་རེད་མ་གཏོགས། གཅིག་གི་ཆོག་མཆན་སྤྲད་གི་མི་འདུག་གཅིག་གི་གནང་བ་སྤྲད་གི་མི་འདུག་ཟེར་ནས་གཅིག་གིས་གཅིག་ལ་ཕར་ཁ་གཡར་བཞག་ན་དེ་ང་ཚོ་ཏག་ཏག་ཞིག་བསྡད་གི་ཡོད་མ་རེད། འདི་བོད་རིགས་སྤྱི་མཐུན་ཚོགས་པ་ཟེར་མཁན་དེ་བཀའ་ཤག་དང་རྒྱལ་བ་རིན་པོ་ཆེ་གི་ཕྱོགས་རོགས་བྱས་ཡོད་རེད་པས་ཟེར་ན་བརྒྱ་ཆ་100་ཡོད་ཀྱི་རེད། རེད་བ། དེ་མང་ཆེ་ཤོས་དེ་ང་ཚོ་མི་མང་གིས་བྱས་ཆོག་ཆོག་རེད་བ། དེ་བྱས་ཏེ་ང་ཚོ་མི་མང་གི་ས་གནས་དེ་ལ་འགན་མི་མང་འཁུར་དགོས་རེད་བ། མི་མང་གི་འགན་འཁུར། ད་ལྟ་ངས་གོ་ཐོས་བྱས་པ་ང་ཚོགས་འདུ་སླེབས་མ་སོང་ད། སྤྱིར་བཏང་ང་ཏྲེ་ཧོར་སྐུ་ཚབ་བྱས་ཚོགས་འདུ་འགྲོ་ན་འགྲིག་གི་བ་དེ་ཚོགས་འདུ་ད་ལྟ་བར་དུ་སླེབས་མ་སོང་། ངས་གོ་ཐོས་བྱས་པ་ཡིན་ན་ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས་ཡོད་བཞིན་འདུག་སྟེ། ཡང་ཁོ་ཚོ་ཁ་ཕར་ཡ་ཚུར་ཡ་ཡིན་ཟེར་རུང་མ་བྱས་མེད་ཟེར་རུང་མ་བྱས་ནས་ད་ལྟ་བར་དུ་འགོར་བསྡད་ཡོད་རེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཡིན་དུས་ཕུན་ཚོགས་སྡེ་བཞི་གི་ཚོགས་ཁང་གི་བང་གྲ་ལ་ང་ཚོ་རྡོ་རིང་སློང་ཡ་གི་ལས་འགུལ་དེ་དེ་འདྲ་བྱས་ནས་ད་ལྟ་བར་དུ་ད་ཅི་ཕར་ཕར་ཕར་ཚོ་ནས་འཇའ་ཡལ་བ་ནང་བཞིན་ཡལ་གྱི་བསམ་གི་མེད་འགྲོ་དྲན་གི་འདུག་རེད་བ། དེ་ཁྱེད་ནས་འགྲིག་གི་ཡོད་མ་རེད། ང་ཚོ་ག་རེ་གི་ཤུགས་རྒྱག་གི་ཞུ་ན་ང་ཚོ་གི་དེ་ལས་འགུལ་དེ་སྤེལ་ཐུབ་དགོས། དེ་ངའི་རེ་བ་ཆེ་ཤོས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཁྱོད་ཚོ་བ་ཞིག་དྲི་བ་དྲིས་ལན་བྱེད་པ་ཐུགས་རྗེ་ཆེ། རྣམ་པ་ཚོ་མཁྱེན་གསལ་རེད་བ། འདི་ལ་ཡ་སྤྱིར་བཏང་ནས་ད་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་སྲོག་ལུས་ལོངས་སྤྱོད་དུ་བཅས་པ་འདུ་བྱས་ནས་བཏང་ཚར་བ་རེད། ཨ་ནི་བཏང་ཚར་བ་མ་ཟད་ད་དེ་རིང་49ཏག་ཏག་འཁེལ་དགོས་རེད། ཨ་ནི་དེ་དང་བསྟུན་བྱས་ནས་སྤྱིར་བཏང་རྩ་བའི་ཆ་ནས་ད་ཅིག་གི་རྒྱ་བལ་འབྲུག་གསུམ་ཟེར་ན་མི་འདུག་མདོ་དབུས་ཁམས་གསུམ་ཟེར་ན་མི་འདུག་ད་ཅིག་གི་ཨ་རི་ཡུ་རོབ་ཚང་མ་ལ་བོད་པ་འདུས་སྡོད་བྱེད་ས་ཚང་མ་ལ་གི་ཚ་ཚ་འུར་འུར་གི་ཐོག་ནས་ཅིག་ལས་འགུལ་རེད། མཆོད་འབུལ་སྨོན་ལམ་རེད། ཟ་བཞིན་བཅས་པ་འགྲོ་བསྡད་ཤག་དེ་ལ་ཡང་དངོས་གནས་རྗེས་སུ་ཡི་རང་བྱེད་དགོས་ཡ་དང་ཨ་ནི་བྱེད་དགོས་ཡ་རེད་ཀྱི་ཆགས་བསྡད་ཡོད་རེད། སོང་ཙང་ཡིན་ན་ད་ཅིག་གི་དེ་རིང་དེ་གི་ཉི་མ་འདྲ་བོ་ཆ་བཞག་པ་ཡིན་ན་ད་ཧ་ལས་ཀྱི་ཞེ་དགུ་གི་ཉི་མ་དེ་ཆགས་བསྡད་ཡོད། སོང་ཙང་དཔེར་ན་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ས་གཉིས་ཀྱི་ཐོག་ནས་ཡིན་ན་དེ་ཆུ་ཚོད་21རིང་ལ་ཁ་སང་ནས་འགོ་བཙུགས་བྱས་ནས་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བྱས་ད་ལྟ་གྲུབ་ཚར་ཚར་ད་ག་ཡིན། མི་ག་ཚོད་མཉམ་ཞུགས་བྱས་ནས། མཉམ་ཞུགས་མི་དེ་དཔེ་མང་པོ་མཉམ་ཞུགས་བྱས། མི་50ཙམ་མཉམ་ཞུགས་བྱས་སོང་། དེ་ནང་ནས་གཙོ་དུ་བསྡད་མཁན་ད་མི་20རྩ་གྲངས་ཤིག་བྱུང་སོང་། ད་ཆུ་ཚོད་24རིང་ལ། དེ་ནང་ནས་གཙོ་བོ་ད་བོད་མི་མང་སྤྱི་འཐུས་མཁན་པོ་ཀུན་དགའ་བསོད་དར་ལགས་དང་ཨ་ནི་བོད་མི་མང་སྤྱི་འཐུས་ཟུར་པ་ད་ལྟ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུ་འཛིན་དགེ་བཤེས་སྨོན་ལམ་མཐར་ཕྱིན་རྣམ་པ་གཉིས་ཆེད་མངགས་ཀྱི་ཐོག་ནས་བོད་ཀྱི་ཤར་རྒྱ་གར་ནས་ཚུར་ཕེབས་བྱས་གནམ་ཐང་ཕེབས་པ་དང་རྒྱབ་ཀྱི་ཕེབས་པ་དང་ཤར་རྒྱ་འདི་ལ་ཡ་མཉམ་འབྲེལ་རྒྱལ་ཚོགས་འདི་ལ་དཔའ་བོ་ཐམས་ཅད་ལ་མྱ་ངན་རྗེས་དྲན་ཞུས་བྱས། དེ་ཨ་ནི་ཉི་མ་ཁ་ཤས་རིང་ལ་ད་ཅིག་ལས་འགུལ་ཚང་མ་ལ་བཅར་བྱས་ནས་ཨ་ནི་མདང་དགོང་ཡིན་ན་ལས་ཁོང་རྣམ་པ་གཉིས་དབུ་བཞུགས་ཀྱི་ཐོག་ནས་ང་ཚོ་ཁ་སང་ནས་འདི་ཆུ་ཚོད་24རིང་གི་ཟས་བཅད་ངོ་རྒོལ་དེ་དཔེ་མགོ་ནས་མཐའ་ལ་གནང་བ་མ་ཟད་ཨ་ནི་དེ་ལ་ཡང་བཀའ་སློབ་གནང་ཨ་ནི་འདུག་བྱས་ནས་ཞུས་སོང་ཟེར་ནས་ཞུ་ཡ་བྱས། ཨ་ནི་དེ་གཅིག་པུ་ཚིག་མ་རེད། ད་འདི་ད་ང་ཚོ་ལྕགས་གོང་ཁྲོད་ཀྱི་དེ་ང་ཚོ་སྐད་རིགས་རྩ་མེད་གཏོང་བ་གི་ཁྲིམས་འཆར་དེ་བཞག་པ། འགོ་དང་པོ་ནས་བཟུང་བྱས་བོད་པའི་གཞོན་ནུ་ལྷན་ཚོགས་ཀྱིས་ཟས་བཅད་ངོ་རྒོལ་སྤེལ་ཡོད་རེད་ལ། དེ་རྗེས་ལ་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་བའི་རྗེས་ལ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཡང་ཟས་བཅད་ངོ་རྒོལ་ཆུ་ཚོད་24རིང་ལ་སྤེལ་བ་རེད། ཨ་ནི་དེ་རྗེས་ལ་ད་ཁ་སང་ནས་བཟུང་བྱས་ང་ཚོ་ག་རེ་ཟེར་དབུས་ས་གཉིས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟས་བཅད་ངོ་རྒོལ་དེ་གྲུབ་པ་བྱས། ཨ་ནི་སང་ཉིན་ནས་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འདུག་བྱས་ནས་ཡང་བསྐྱར་ཟས་བཅད་ངོ་རྒོལ་མུ་མཐུད་ཀྱིས་སྤེལ་ཡ་རེད་ཤག་ཁ་སང་ཉེ་ཆར་དཔའ་བོ་རང་བཙན་བློ་དགའ་ལགས་འདྲ་ཞིག་ཆ་བཞག་པ་ཡིན་ན་ད་ཁོང་ལོ་འདྲ་ཞིག་བྱས་པ་ཡིན་ན་དངོས་གནས་ད་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁོངས་གཏོགས་བསྐྲུན་ན་མ་ཐུབ་པ་ཆགས་བསྡད་ཡོད་ར་རེད་ལ། ཨ་ནི་སྔས་མ་ནང་བཞིན་གྱི་ད་བོད་རྒྱལ་ཁབ་ཆེད་དུ་ཅིག་གི་དགྲ་ལ་འཛིང་བྱས་ནས་སྲོག་བློས་བཏང་བའི་གི་དཔའ་བོ་དང་དེ་ཚོ་དང་གཅིག་པ་གཅིག་མཚུངས་ཤིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། གཙོ་བོ་ག་རེ་ཞུ་ཡ་ཡིན་ཟེར་ན་ང་ཚོ་དཔའ་བོ་ཞལ་ཆེམས་དེ་ཚོ། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་དེ་ངེས་པར་དུ་ཐུགས་ལ་བཞག་བྱས་ནས་རྣམ་པ་ཚང་མ་ལགས་ཀྱིས་འདི་ལ་ཡ་འདི་ག་རེ་ཟེར་གི་རེད། སེམས་ལ་བཅངས་དགོས་ཡ་དང་དཔའ་བོ་གི་ཞལ་ཆེམས་གཙོ་བོ་དེ་ང་ཚོ་ནང་ཁུལ་མཐུན་སྒྲིལ་བྱེད་ཡ་དེ་ཅིག་གསུངས་དང་ཆུ་དམིགས་བསལ་གྱི་ཕྱི་སྡོད་བོད་རིགས་དེ་ཚོ་ངེས་པར་དུ་སེམས་ལ་བཞག་བྱས་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་ཚོ་ཡར་རྒྱས་གཏོང་དགོས་ཡ། ཨ་ནི་ལྷག་པར་དུ་ཁོ་རང་གིས་ད་བོད་རང་དབང་རང་བཙན་གྱི་ཆེད་དུ་འཐབ་རྩོད་གནང་ཤོག་ཟེར་ནས་ཁོ་རང་བས་ཡིན་ན་སྲོག་ལུས་ལོངས་སྤྱོད་དུ་བཅས་པ་བཏང་ཚར་བ་རེད། དེ་ཆེད་དུ། དེ་ང་ཚོ་གིས་ད་དེ་མུ་མཐུད་བྱས་བྱས་དེ་དཔའ་བོ་ཞལ་ཆེམས་སེམས་ལ་བཅངས་བྱས་ནས་ད་ག་རང་བོད་རང་དབང་རང་བཙན་ཆེད་དུ་ངེས་པར་དུ་འཐབ་རྩོད་བྱས་བྱས་ནས་ལས་འགུལ་སྤེལ་བྱས་ནས་མཉམ་ཞུགས་བྱས་བྱས་ནས་སེམས་ཤུགས་བསྐྱེད་བྱས་ནས་ཨ་ནི་མདུན་སྐྱོད་བྱས་བྱས་ནས་ཨ་ནི་དགྲ་བོ་ལ་ཁ་གཏད་བཅག་ན་ང་ཚོ་ལ་བདེན་པ་ཡོད་རེད། ང་ཚོ་བདེན་པ་དེ་རང་བཙན་རེད། རང་བཙན་དེ་ཉི་མ་གཅིག་ཐོབ་གི་རེད་བྱས་ནས་དུས་ནམ་ཡང་ཅིག་ག་རེ་ཟེར་རེད། ད་སེམས་ཤུགས་མ་ཆག་པ་ཐོག་ནས་འཐབ་རྩོད་བྱས་པ་ཡིན་ན་100%ཐོབ་གི་རེད་བྱས་ནས་གདེང་ཚོད་ཡོད་ལ་ཨ་ནི་རེ་བ་ཡོད་རེད། ང་ཚོ་བདེན་པ་ཡོད་རེད། ཐོབ་གི་རེད་ཟེར་ནས་ཞུ་ཡ་ཡིན། ལགས། ངའི་མིང་ལ་རྡོ་རྗེ་བཟང་མོ་ཡིན་ལགས། ཨ་ནི་ས་གནས་ནིའུ་ཡོག་བཞུགས་ཡོད། ལགས་སོ། ནིའུ་ཡོག་ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་བོད་བསྟན་སྲིད་མི་རིགས་ཆེད་དུ་རང་ལུས་མེར་སྲེག་བཏང་གནང་བ་དེ་ཁྱེད་རང་ལྟ་བུ་མཚོན་ན་ག་འདྲ་རུ་ཅིག་ལ་ངོས་འཛིན་བྱེད། ཨོ་ཁོ་རང་ནམ་རྒྱུན་དུ་དཔེ་མི་ག་ལབ་དགོས་རེད། ཁོ་རང་སེམས་ཤུགས་ཆེན་པོ་ཅིག་རེད་ཤག་ར། ཨ་ནི་ཁོ་རང་སྐུ་ལུས་མེར་སྲེག་བཏང་ནས་ཨ་ནི་ང་ཚོས་ད་ག་རེ་མ་འོངས་གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་འགྱུར་བ་དཔེ་འགྲོ་ཤག་ཨ་ནི་ཁོང་ཚོས་ཡང་སེམས་ཤུགས་ཆེན་པོ་ཆགས། ཨ་ནི་ད་ག་ལབ་དགོས་རེད། ད་ང་འདྲ་བོ་ཡིན་ན་ང་རང་ཚོར་བ་ག་འདྲ་སླེབས་སོང་ལབ་ན། ཞོགས་ཀས་ཕེ་སི་བུག་ལྟ་བ་དང་ར་འདི་འདྲ་རང་མཐོང་བསྡད་ཀྱི་འདུག་ར། སྐུ་ལུས་མེར་སྲེག་བཏང་རྒྱུ་སེམས་པ་ཡོད་ཡོད་སྐྱོ་སོང་། ཉི་མ་རྟག་པར་ཞེ་མིག་ཆུ་ཤོར་གྱི་འདུག་འདི་འདྲ་བྱས་ཨ་ནི་ཁོ་རང་ཨ་ནི་མི་གི་མི་ཚེ་ཟེར་ལས་དེ་མི་སུ་ཡིན་ལ་ཡིན་ནའི་གི་ག་ལབ་དགོས་རེད། སྐྱིད་པོ་འདོད་པ་དང་ཞིམ་པོ་ཟ་སྙིང་བྲོ་བ་དང་སྐྱིད་པོ་ཚང་མ་དེ་འདྲའི་ཤ་སྟག་རེད་བ། ཡང་ད་རང་ལ་སོ་སོའི་འདོད་པ་ག་འདྲ་ཡོད་དེ་ཚང་མ་གཅིག་པ་ཡོད་རེད་བ། ཁོང་ཅི་ནས་ད་ཁོས་གི་དཔེ་བློས་གཏོང་ཆེན་པོ་ཅིག་བྱས་ནས་བོད་མི་རིགས་ཀྱི་ཆེད་དུ་ལ་ཨ་ནི་ད་ལན་སྐུ་ལུས་མེར་སྲེག་བཏང་བ་དེ་ལ་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡིན། བཀའ་དྲིན་ཆེ་སོང་། ཨ་ནི་ཁོ་རང་སྐྱེ་བ་ཡག་པོ་ཅིག་ལ་ལེན་པར་ཤོག་མ་འོངས་ བོད་མི་རིགས་ཀྱི་ཆེད་དུ་ར་ཨ་ནི་ཞབས་ཕྱི་ཞུ་མཁན་ཅིག་ལ་སྐྱེ་བ་ལེན་པར་ཤོག་ལ་ཡང་བསྐྱར་དུ་སྨོན་ལམ་འདི་རང་ཡིན་ང་། ཁོ་རང་གིས་སྐུ་ལུས་མེ་མཆོད་སུ་ཕུལ་བའི་རྗེས་ལ་ཡང་བོད་པའི་སྤྱི་ཚོགས་གནས་སྟངས་ལ་འགྱུར་བ་ཆེ་ཤོས་ག་རེ་ཐེབས་པ་གཟིགས། ངའི་མཐོང་སྣང་ལ་ག་འདྲ་མཐོང་སོང་ལབ་ན། ང་ཚོ་ཚང་མ་ད་རྡོག་རྩ་གཅིག་སྒྲིལ་ལ་ཡོད་པ་འདྲ་བོ་ཞིག་མཐོང་སོང་། ཨ་ནི་རེ་བ་ཆེན་པོ་ཅིག་བྱུང་སོང་ར། དཔེ་དགའ་སོང་ང་རང་འདྲ་བོ་ཡིན་ན། དཔེ་མི་སྲིད་དགའ་ཚོར་ཆེན་པོ་བྱུང་། སེམས་ཤུགས་མང་རུ་འཕར་སོང་ར། ཨ་ནི་དཔེར་ན་ད་ལྟ་ང་ཚོ་ཇེན་ཛི་གཞོན་སྐྱེས་མང་པོ་ཅིག་ཡར་ལངས་ནས། ཨ་ནི་ཁོང་ཚོ་མི་རེ་རེ་སྤུ་གུ་རེ་རེ་ཅིག་གི་འཚོ་བ་ཅིག་ཤེས་དུས་ཙམ་པ་ར། ཧང་སངས་སོང་། ཁོ་རང་ཧང་སངས་སོང་ར། དགའ་སོང་། ད་བོད་འདི་ང་ཚོ་ཅིག་རེ་བ་ཅིག་འདུག་ཨ་བསམ་གྱི་སེམས་པ་ནང་ལ་ཨེ་འདྲ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་ལ། ཨ་ནི་དེ་དང་མཉམ་དུ་བོད་མི་ཚོ་གི་ད་ལས་འགུལ་གསར་པ་འདྲ་སྤེལ་ཡ་དང་ཡང་མིན་ལས་འགུལ་སྤེལ་ཡ་ལ་ཡ་འགྱུར་བ་བཏང་ཡ་འདྲ་དང་ཡང་མིན་ན་ག་རེ་ཟེར་རེད། ད་རང་ལུས་མེར་སྲེག་བཏང་བའི་རྗེས་ལ་ཡ་ང་ཚོ་གི་ངོ་རྒོལ་དང་ད་བཏང་ལས་འགུལ་སྤེལ་ཡ་དང་འཐབ་རྩོད་བྱེད་ཡ་དེ་ཚོ་ལ་ཨ་ཅག་གིས་ག་རེ་འདྲ་ཅིག་དགོངས་ཚུལ་མཐོང་པ། ལགས། ཨ་ནི་མུ་མཐུད་ནས་ང་ཚོ་དེ་འདྲའི་འཐབ་རྩོད་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་འདོད་ད་ང་ཚོ་མ་འོངས་གཞོན་སྐྱེས་དེ་ཚོ་ཡིན་ནའི་ཁོ་རང་ཚོ་དཔེ་སེམས་ཤུགས་ཆེན་པོ་འདུག་ཨ། འདི་དང་གཅིག་ད་ང་ཚོ་གཞོན་ནུ་གི་གཞོན་ནུ་ལབ་ཡ་དེ་ང་ཚོ་ད་འཛམ་བུ་གླིང་ཚང་མ་ལ་ཡོད་ར། ཕྱིའི་རྒྱལ་ཁབ་རྒྱ་གར་ཚང་མ་ལ་ཡོད་དུས་ཚང་མས་ད་ག་ནང་བཞིན་ཇེན་ཛི་ད་གཞོན་ནུ་མ་འོངས་གཞོན་སྐྱེས་ཚང་མ་ཨ་ནི་ད་འདི་འདྲའི་ཅིག་ལངས་ཐུབ་ན་ཚང་མ་ལ་གོ་སྐབས་སྤྲད་དང་ཁོང་ཚོ་ཁོ་རང་ཚོ་གི་ཨ་ནི་སྤུ་གུ་རེ་རེ་ལ་སེམས་ནང་ལ་ག་རེ་ཚོར་བ་ཡོད་དམ་མར་སྟོན་གྱི་རེད་བ། འདི་ནང་བཞིན་འདི་གི་མིག་དཔེ་འདྲ་བོ་ཅིག་ཆགས་ནས་མ་འོངས་ང་ཚོ་འདི་འདྲ་ཅིག་ཡག་པོ་ཅིག་ཡོང་ཐུབ་རེད་བསམ་གྱི་འདུག་ལགས་སོ། ཨ་ཅག་ཐུགས་རྗེ་ཆེ། ལགས་སོ་ལགས།